ཨ་ནི་ཅོ་ཅོ་དཔེ་བཀའ་དྲིན་ཆེན་པོ་ཡོད་ས་ངོ་འདུག་ཨ་ནི་ཚང་མ་ནི་ཚང་མ་གུ་ཡངས་པོ་འདུག་ར། གཅིག་དེ་གད་སྙིགས་འདྲ་བོ་བྱས་ན་ར་ཨ་ནི་དེ་གད་སྙིགས་ཚང་མ་ཁྲིད་ར་ཨ་ནི་ཚང་མ་འོ་དེ་བྱས་ཨ་ནི་ཁོ་གཉིས་བཀའ་དྲིན་ཨ་ནི། ང་ཚོ་སྤུན་ཀྱག་ཕྱི་རྒྱལ་ཁག་ལ་ཡོད་རྒྱུ་ཚང་མ་ལ་ག་ལབ་དགོས་རེད། མའིན་ལ་སྟྲེ་སི་ཅི་ཡོད་མ་རེད། ད་ལས་ཀ་འདི་ད་བྱེད་དགོས་ར། ལས་ཀ་འདི་སྟྲེ་སི་ཁོང་ཚོ། ཡ་འོན་ཏེ་ཁོ་འགྲོ་ཡིན་ན་ཡང་མཚམས་མཚམས་ག་ལབ་དགོས་རེད། ད་སྐད་ཆ་ཞེ་དྲག་ཤེས་མ་རེད་ཡ། སེམས་པ་སྐད་ཆ་འགྲོ་ཡིན་ནས་ད་ད་ལྟ་སྐད་ཆ་དེ་འདྲ་ཤེས་ཀྱི་ཤེས་ཀྱི་ནས་ནི་ཡང་ཁོ་རང་གི་སེམས་པ་སྐད་ཆ་དེ་ཤེས་ཐུབ་ས་ཡ། ནི་འོན་ཏེ་ཡག་པོ་ཚོར་གི་འདུག་ར། ང་རང་སེམས་པ་ལ་དགོངས་འདི་ལྟར། མི་མང་པོ་ཅིག་གིས་འདྲ་ལབ་ཀྱི་འདུག་ཡ། ད་སོ་སོ་ལོ་ཡར་རྒས་འགྲོ་དུས་ཨ་ནི་ཡང་ག་ལབ་དགོས་རེད། སོ་སོ་ལུང་པ་ལ་རྒན་གོག་ཆགས་དུས་སོ་སོ་ཕ་ཡུལ་ལ་སྐྱིད་པ་ཡོད་རེད། ད་ཨ་ནི་ཡང་ཁ་ཤས་ཀྱིས་ལབ་ན་ཡང་ག་ལབ་དགོས་རེད། ད་རྒན་གོག་ཆགས་དུས་ཡང་ད་ལྟ་ང་ཚོ་འགྲོ་ཡིན་ན་ད་ད་ལྟ་སུད་སི་ལ་ཡོད་རེད། སུད་སི་ལ་ཁོ་རང་རང་ལ་བསྡད་བཞག་ན། འོ་འདྲ་མང་པོ་ཅིག་གིས་ད་ཕར་ཚུར་ང་ཚོ་གྲོགས་པོ་གྲོགས་མོ་ནང་ལོགས་ཡིན་ནའི་འདྲ། ཡང་སྤུན་ཀྱག་ནང་ལོགས་ཡིན་ནའི་འདྲ། ས་ཆ་ང་ཚོ་འགྲོ་ཡིན་ན་སུད་སི་གཅིག་པུ་མ་རེད། ད་ཕྱི་རྒྱལ་ཁག་ལ་ཡོད་མཁན་ཚང་མ་མང་པོ་ཅིག་གིས་ནི་རྒན་གོག་ཆགས་ན་ཡང་སོ་སོ་ཕ་ཡུལ་ལ་སོ་སོ་སྔོན་ནས་གོ་བ་ཡིན་པ་དང་ནི་ཡང་དཔེར་ན་ད་རྒྱ་གར་འགྲོ་ཡིན་ན་ང་ཚོ་མང་པོ་གོ་གི་འདུག་ཡ། འོ་འདྲ་ལ་ཡང་རྒན་གོག་ཆགས་ན་བོད་པ་རྒྱ་གར་དང་བལ་ཡུལ་དང་ད་བོད་ལ་ཡིན་ན་བོད་དང་དེ་འདྲ་ལ་བསྡད་ན་ཡག་ག་ཡོད་རེད། འདྲ་མང་པོ་ཞིག་གིས་ལབ་ཀྱི་འདུག་ཨ་ནི་འོ་འདི་སྐོར་ང་ནི་ད་རིང་ཁྱུག་ཙམ་བྱས་སོ་སོའི་གི་བསམ་ཚུལ་ཞིག་དཔེར་ན་ང་ཡིན་ན་ང་རང་ག་རེ་བསམ་གྱི་འདུག་ཨ་ནི་ཨ་ཕ་ཡིན་ན་ཨ་ཕ་ག་རེ་བསམ་གྱི་འདུག་ཨ་ནི་ད་སྐད་ཆ་གོ་རྒྱུ་ནང་ལོགས་འོ་འདྲ་འདྲ་བོ་བྱས་ནི་ཁྱེད་ཚོ་མཉམ་དུ་ཁྱུག་ཙམ་བྱས་སོ་སོ་གི་བསམ་ཚུལ་དེ་ཤེར་བྱེད་དགོས་བསམ་སོང་། ཨ་ནི་ཁྱོད་རང་ཚོ་ཡིན་ན་ཡང་ང་གཉིས་ཀྱི་བརྙན་ཐུང་དེ་མཐོང་ནས་ཡང་ཁྱོད་རང་ཚོ་ག་རེ་བསམ་གྱི་འདུག་ར། མི་སོ་སོ་སྒེར་གྱི་འོ་འདྲ་འདྲ་བོ་ཞིག་བསམ་སོང་། ཨ་ནི་ཨ་ཕ་ཡིན་ན་ག་རེ་བསམ་གྱི་འདུག་ཐོག་མ་དེ་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ད་ད་རིང་གནམ་གཤིས་སྐྱིད་པོ་ཞེ་པོ་འདུག་ཕྱི་ལོགས་ལ། ད་སུད་སི་ནང་ལ་སྐྱིད་ཤོས་དབྱར་ཁ་འདི་རེད། ཡ་ད་ང་ཚོ་འདི་བརྙན་ཐུང་འདི་བཟོས་འོ་བཟོས་འོ་སོང་། ད་ད་རིང་གཞི་ནས་ག་ལབ་དགོས་རེད། ད་བཟོས་དུས་ཚོད་འགྲོ་ཕྱིར་ར། ཡ་ད་མི་མང་པོ་གིས་འདི་འདུག་ཡ། ཁ་ཤས་ལབ་ན་ག་ལབ་དགོས་རེད། ད་སོ་སོ་ཕ་ཡུལ་ལ་ཕར་ལོག་ཡ་འདྲ་བོ་ད་བོད་འདྲ་བོ་ད། ཡ་ལུང་པ་ཚ་བ་ངོ་ཅོག་བདེ་བ་ཅིག་ལ་བསྡད་ཡ་རག་ན་བསམ་གྱི་འདུག་ར། ཕྱེད་ཀ་བདེ་བ་དེ་ཕྱེད་ཀ་མི་ནུས་མ་འདྲ་བོ་དེ། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ང་འདྲ་བོ་བྱས་ན། ཨ་ནི་མ་ད་ཨ་ཕ་ཁྱོད་ཀྱིས་ལབ་ན་ད་ཕྱི་རྒྱལ་ལ་བསྡད་པ་ལས་ཨ་ནི་དཔེར་ན་སོ་སོ་ཕ་ཡུལ་ངོ་ཅོག་དང་ཨ་ནི་ག་ལབ་དཔེར་ན་རྒྱ་གར་འདྲ་བོ་དང་ད་ག་པར་ཡིན་ནའི་འོ་འདྲ་ཡག་ག་འདུག་ལབ་ཀྱི་ཡོད་ར། ཡ། ད་དེ་གཙོ་བོ་ག་རེ་གནམ་གཤིས་ལ་ལྟ་ནས་ཡག་པོ་འདུག་ལབ་ཀྱི་ཡོད། ད་ང་འདྲ་བོ་ གནམ་གཤིས་ད་སུད་སི་ཡག་པོ་འདུག་ཨ་ནི། ན་སུད་སི་འགྲོ་ཡིན་ན་གནམ་གཤིས་ཡག་པོ་རེད་ནས་ར། དབྱར་ཁ་མ་གཞི་དགུན་ཁ་དེ་ད་སྐྱིད་པོ་ཅིག་མི་འདུག་དྲང་པོ་བཤད། གངས་གྲང་མོ་མང་གངས་ཅིག་ད་གྲང་མོ་མང་བ་ད་ང་འགྲོ་ཚ་བ་ལུང་པ་ལ་སྐྱིད་པ་འགྲོ་ཞིག་འདུག་འོ་དེ་ཕྱིན་ཚ་བ་ལ། ཚེ་རིང་། ཡ་ད་ར་མི་སོ་སོའི་བསམ་ཚུལ། ད་ངའི་ང་རང་བསམ་ཚུལ་དང་ང་འདྲ་བོ་ཡིན་ན་ག་རེ་བསམ་གྱི་འདུག་ལབ་ན་ད་ང་བོད་ལ་སྐྱེས་རྒྱུ་ར་ཡ། ད་ར་བོད་དང་ད་རྒྱ་གར་འདྲ་བོ་ལས་ཡང་སྐྱིད་མདོག་ཁ་པོ་འདྲ་བོ་མཐོང་གི་འདུག་ར། རྒན་གོག་ཆགས་དུས་ད་ཕྱི་རྒྱལ་ལ་ག་ཅི་ནས་ངས་སྐྱིད་མདོག་ཁ་པོ་མཐོང་གི་མི་འདུག་ལབ་ན་ད་རྒན་གོག་ཡར་ཡར་ཆགས་འགྲོ་དུས་ང་ཚོ་ལས་ཀ་ནི་བྱེད་ཀྱི་མ་ར། ཨ་ནི་ད་བོད་དང་རྒྱ་གར་དང་བལ་ཡུལ་དང་ག་པ་ལ་ཡིན་ནའི་བོད་པ་ཡོད་ས། ཨ་ནི་ཕྱག་མཆོད་འབུལ་བྱེད་ས། མཆོད་རྟེན་འདྲ་བོ་དང་དགོན་པ་སྐོར་ར་འདྲ་བོ་རྒྱག་བྱེད་ཡ་དང་དེ་ཏིས་ད། རྒན་གོག་ཆགས་དུས་ར་ད་ག་བྱེད་ཡ་མེད་མི་ལབ་ཀྱི་འདུག་མང་ཆེ་ལོ་ཡར་ཡར་སླེབས་དུས་ཨ་ནི་ཆོས་པོ་དོ་གཞན་པ་དྲན་གྱི་མ་རེད་ལབ་ཀྱི་འདུག་ཡ། འོ་འདི་བྱས་ནས་ར་ཨ་ནི་ཡང་སྐོར་ར་ར་འགྲོ་འདྲ་འགྲོ་བྱེད་ཡ་ཏིས་ཡག་པོ་མཐོང་གི་འདུག་ར། ད་ང་ཚོ་ཕྱི་རྒྱལ་ཁག་ལ་ཡིན་ན་ད་དགོན་པ་ཡོད་ཡ་དེ་ཡོད་རེད། ཡིན་ནའི་སོ་སོ་ནང་ནས་མར་ཐོན་ནས་རྩ་ལ་བོད་པ་རོགས་པ་མཉམ་དུ་དགོན་པ་སྐོར་ར་རྒྱག་ག་འགྲོ་ཡ་དེ་འདྲ་ཡོད་མ་རེད། ཡ་ཡ་ཡ། དགོན་པ་ཡོད་ནས་ཡང་ང་ཚོ་འགྲོ་ཡིན་ན་ད་དེ་ནས་ཆུ་ཚོད་1་ཚར་འགྲོ་ར། ཨ་ནི་ད་སོ་སོ་ནང་ལ་ཕྱག་མཆོད་འབུལ་འགྲོ་བྱེད་བསྡད་པ་དོ། ད་ར་ཡིན་ནས་ནང་ལ་བྱེད་ནས་འགྲིག་ད་འགྲིག་གོ་ར། སོ་སོ་སེམས་པ་ར་ཡིན་ནས་ཡང་རྒན་གོག་ཆགས་དུས་ར་ད་ཉི་མ་རྟག་པར་ནང་ལ་འཛུལ་ཕྱག་མཆོད་འབུལ་ག་ཚོད་བྱེད་བསྡད་ནས་ཡང་ཏིས། ད་ད་ལྟ་ཡིན་ན་ད་གཞོན་གཞོན་སྐབས་སུ་ད་ལས་ཀ་ར་འགྲོ་དེ་འདྲ་ལ་མགོ་འཁོར་ཡང་སྤུ་གུ་འགྲོ་མགོ་འཁོར་ཨ་ནི་རྗེས་མ་ནི་རྒན་གོག་སོ་སོ་རྒན་གོག་ཆགས་དུས་ནི་སྤུ་གུ་ནི་སོ་སོ་ཡང་སོ་སོ་ནང་ཅིག་ཟིན་གི་རོ་ཡ། སོ་སོ་འགན་འཁྱེར་དགོས་རེད། རྟག་པར་ང་ཚོ་ལ་མཉམ་དུ་ཡོང་བསྡད་དེ་ཡོད་མ་ར་ད། འོ་འདི་བྱས་ན་ཨ་ནི་ང་གཉིས་འགྲོ་ཡིན་ན་ད་ང་རང་གཉིས་གཅིག་པོ་ར་ཡ་ནི་ཡ། འོ་འདི་བྱས་ན་ཡང་དཔེར་ན་ལྷོ་ཕྱོགས་ད་རྒྱ་གར་ངོ་ཕྱོགས་ད་བལ་ཡུལ་ད་བོད་ལ་འགྲོ་ཡིན་ན་ད་སྒོ་ཕྱི་ལོགས་ཐོན་པ་ད་གྲོང་པ་ཁྱིམ་མཚེས་ད་ཚང་མ་བོད་པ་ཅིག་ཡོད་ར་ཡ། འོ་འདི་ཡག་པོ་འགྲོ་མཐོང་གི་འདུག་ར། ཨ་ནི་ཡང་ད་དཔེར་ན་ཡང་ ཁ་ཤས་དེ་པ་བསྡད་མཁན་ཡོད་ར། ད་ཁ་ཤས་ཀྱིས་ཡང་འོ་འདི་མང་པོ་ལབ་ཀྱི་འདུག་ད་རྗེས་མ་ལོ་ཡར་སླེབས་དུས་ཡང་ང་ཚོ་ཕན་འབྲས་ལུང་པ་གཞན་པ་ཅིག་ལ་འགྲོ་ན་ཡང་ད་ལྟ་དེ་པ་ལ་བསྡད་དེ་ར་དེའི་གོམས་གཤིས་དེ་ཡང་ཕ་གི་ལ་གོམས་གཤིས་དེ་ཏག་ཏག་ཡོང་གི་མ་རེད་ལབ་ཀྱི་འདུག་ཡ། འོ་འདི་ག་རེ་བསམ་གྱི་འདུག་ཡ་ད་སྡེ་བ་འཚར་ལོངས་བྱས་དེ་ནི་ཕྱིན་ད་འོ་དེ་འདྲའི་འགྲོ་བཞིན་སར་མ་ཤེས། གཞན་པ་ད་ང་ཚོ་འགྲོ་ཡོད་ན་ས་ཆ་གཞན་པ་ལ་སྐྱེ་རྒྱུ་རེད། བོད་འགྲོ་ད་ད་ག་ཡིན་ནས་བོད་འགྲོ་ད་སྐྱེ་རྒྱུ་ད་ད་ར་འོ་དེ་བ་ཡིན་དུས། ད་ང་ཚོ་འགྲོ་ཡོད་ན་ད་ག་ར་ང་ཚོ་སྐྱེ་ས་སུད་སི་མ་ར། སྐྱེ་ས་སུད་སི་མིན་པ་ཆ་ནས་ར་ནི་གོ་བ་མོ་གོ་བ་དེ་ནས་སོ་སོ་སྐྱེ་ས་དེ་རང་ལ་ག་ལོ་ར། འོ་དེ་ལ་སེམས་པ་ཆགས་ཡ་ར་འོ་ད་འོ་དེ་འདྲ་འགྲོ་ཡོད་ས་རེད་བསམ་གི་འདུག་ང་ཡིན་ད་ད་ང་མེན་གང་དྲན་གི་འདུག་ལ་ད། ཕ་ཡུལ་སོ་སོ་སྐྱེ་ས་འདྲ་བོ་དེ་ལ་དེ་ན་ར་ཟས་སོང་ཆུང་བ་བྱས། ཨ་ནི་ཁ་ལོ་ཟ་ཡ་གི་དེ་ཁ་ལོ། ཡ་སོ་ཡ། ད་ཡ་ཉི་མ་ད་ང་གཅིག་དེ་འདྲ་བསམ་གི་འདུག་ད་འོ་དེ་འདྲ་ད་ང་བསམ་གི་འདུག་ར། མང་ཤོས་ང་ཟ་ཡ་དེ་ར་ད་དཔེ་ཁྱེད་ད་ཞིམ་པ་ཚང་མ་ཡོད། ཨ་ནི་ཡང་འདིའི་སྐབས་སུ་དུས་ཚོད་ལ་དཔག་པའི་ཡང་ཟ་ཐུབ་མ་ཐུབ་འདྲ་བོ་ད་ཡོད་ར། ད་འོ་དེ་འདྲའི་ཕྱི་གི་འོ་དེ་འདྲ་འདུག་འོ་དེ་འདྲའི་འདྲ་བོ་ཞིག་འདུག་ད་ཡིན་ནའི་ཁ་ལོ་རེད། ད་ལོ་ཡ་དེ་ཆེ་ད་ཡང་ཁ་ལོ་རེད། སེ་ཕི་ཊི་ད་དེའུ་ཚེ་ན་ཡང་དེ་ལུང་པ་དེ་ཡག་པོ་རེད་ད། ཡ་ཡ་དེ་ཡ་འདྲ་བོ་རེད། ཡ་འོ་དེ་འདྲ་རེད་ཤག་ད་འོ་དེ་འདྲ་འདྲ་བོ་རེད་ཤག་ད་ང་འདྲ་བོ་ཡིན་ན་འོ་དེ་འདྲ་ཕར་བསྡད་འོ་བསམ་གི་འདུག་ར། ད་ག་ཞིག་གོ་ཚུགས་མི་འདུག་ད། ད་ཕར་བསྡད་ན་ཡག་ག་ཡོད་རེད་བསམ་གི་འདུག་ང་ཡིན་ན། ར་ད་འདི་ན་ཞིག་གི་ཁ་ལོ་ར། ད་འོ་དེ་འདྲ་རེད་ཤག་ང་ཡིན་ན་ཕན་ན་ཕར་སྐྱེ་ས་སྡེ་བ་ལ་བསྡད་ཡ་ར་ན་བསམ་གི་འདུག་ཡ་འོ་འདི་འདི་ལབ་ཀྱི་འདུག་ཡ་ག་རེ། མི་རྒས་ན་ག་རེ་ཕ་ཡུལ་དྲན། བྱ་རྒས་ན་ཚང་དྲན་ལབ་ཅིག་ཡ་གཏམ་དཔེ་འདི་འདྲ་ཡིན་ས་རེད། ད་ར་མི་ལོ་ཡར་ཡར་ཆགས་དུས་འདི་བ་ལ་སོ་སོ་ཞེ་དྲག་མི་འདུག་ཨ། ག་ལ་བར་རྒན་གོག་ཆགས་ན་ཆོས་བྱེད་ཡ་དྲན་གྱི་རེད། ད་ནི་ཡང་ཕ་མ་སྤུན་ཀྱག་ལབ་ཚོ་རྩ་ཆེན་པོ་དང་འདྲ་འགོ་ཚུགས་ད་འོ་འདི་ཡིན་གྱི་རེད། ཡ་གཅིག་འོ་དེ་ནི་ཞིག་ད་ཏིས་ལོ་དེ་ཚོ་ཡར་ཡར་སླེབས་ན་ར་ཨ་ནི་ཏིས་དེ་འདུག་ག་ལ་བ་རེད། ཡ་ད་བོད་པ་ག་ཅིག་ཁོར་ཡུག་འགྲོ་ད་བོད་པ་མང་པོ་མཐོང་དེ་འདྲ་བྱས་ན་ར་ཨ་ནི་ཏིས་སེམས་པ་སྐྱིད་པ་འདྲ་བོ་ད་འོ་དེ་འདྲ་ཞིག་འདུག་ད་འདི་ཕྱི་རྒྱལ་ལུང་པ་ལ་སྡུག་ཤོས་ག་ཡོད་ལབ་ན་འདི་ཕྱིན་ཕྱི་རྒྱལ་ལུང་པ་ལ་ཡོད་ན་ར་ད་རྒྱ་གར་འདྲ་བོ་ད་ལུང་པ་ག་བ་ནས་ཚུར་སླེབས་ཀྱི་ཡོད་ན་ར་ཕྱི་རྒྱལ་ལུང་པ་ལོ་50་60་སྒང་ལ་རྒས་ཐག་ཆོད་ད་སླེབས་ནས་ཆོ་ཅེས་མེད། ཆོ་ཅེས་མེད་རྒྱུ་རུ་ཡ་ད་དེ་ང་ད་ང་བསམ་གི་འདུག་ད་ནི་སྡུག་པོ་བཏང་ག་རང་སླེབས་ཤག་མ་གཞི་གང་དགོས་ཅི་དེ་ལ་སླེབས་ནས་ཞེ་པོ་ཅིག་གང་བྱས་མི་འདུག་ནང་ཁ་ལག་བཟོས་ནི་སྤུ་གུ་འགྲོ་ཡོད་ན་སྤུ་གུ་ལྟ་འོ་དེ་འདྲ་བྱས་རེད་མ་གཞི་ད། ཡང་ཁ་ཤས་ཡང་སྙིང་རྗེ་སོ་སོ་སྤུ་གུ་ལ་རོགས་པ་ཕན་ཐོགས་རེད་བསམ་འགྲོ་གི་ཡོད་རྒྱུ། ཡ་ཡ་འོ་དེ་འདྲ་བསམ་བྱས་ན་ད་ཡག་པོ་རེད་ད་ར། ད་ཇི་ལྟར་ནས་གང་ཁ་ཤས་འདུག་སྔོན་མ་ང་མཐོང་མྱོང་ད་ཁ་ཤས་སྙིང་རྗེ་དགོན་པ་ཁ་ལོ་རེད་སྐུ་ཞབས་དེ་འདྲའི་ས་ལོ་60་དེ་ལས་ཁོ་རང་རང་ལབ་ས་ད་ང་ལ། ད་ང་ཚོ་དེ་ལས་ད་སྡུག་པོ་རང་རེད་ཤག་གང་ན་སྐད་ཤེས་མི་འདུག་ལོ་60་མི་འདུག་ཤག་ཆོ་མི་འདུག་ད་ལོ་ཆུང་ཆུང་འགྲོ་ཡོད་ན་ཕྱི་རྒྱལ་ལ་སླེབས་ཨ་ནི་ཏིས་སློབ་སྦྱོང་བྱེད་འདོད་ན་བྱེད་བྱེད་མེད་ན་ཨ་ནི་ལས་ཀ་འགྲོ་ཁ་ར་བྱེད་ལས་ཀ་བྱེད་ན་འདི་ལ་འབྲས་བུ་ཐོན་ད། ད་ཁ་ར་ང་ཚོ་ཕྱི་རྒྱལ་དང་རྒྱ་གར་ག་ཅིག་འདི་ད་ལབ་ར་རྒྱ་གར་དང་ལུང་པ་གཞན་པ་ང་ཚོ་ག་ཅིག་ང་ཚོ་འདི་ག་ཅིག་བཤད་ན་འགྲིག་གོ་ར། ཤེས་ར། དྲི་བ་ཁ་ཅིག་སོ་སོའི་བསམ་ཚུལ་ར་ཡ། ཡ། ད་ང་ཚོ་ཡ་ད་སོ་སོ་ད་འདི་རྒན་གོག་ཆགས་ན། ཡ། དགོངས་དག་དགོངས་དག་ངས་ཁོ་ཏིས་ཌིས་ཊརབ་བྱེད་འདི་ག་རེ། ད་དཀྱིལ་མ་ལ་འཚང་ཁ་རྒྱག་རྒྱུ་རོ་ཆ་ཤ་ད་ར། ད་ཡ་མར་ད་ང་ཚོ་བོད་དང་རྒྱ་གར་དང་དེ་འདྲའི་སྐོར་བཤད་ན་ཡག་པོ་ཡོད་མ་འདི་མ་རོ། ད་ད་ལྟ་ང་ཚོ་ཡི་ག་ལ་བ་ལ་ན། ང་རང་ཚོ་གི་བསམ་ཚུལ་འགྲོ་རྒན་གོག་ཆགས་ན་ཨ་འདྲས་ཡོད་ས་ར་བསམ་ཚུལ་ད་བཤད་ཆོག་ར་ཡ་མི་ཚང་མ། ང་ཚོ་བོད་ལ་སྐྱེ་རྒྱུ་ཡིན་ན་ཡང་བོད་ལ་འགྲོ་ད་ཆོག་གོ་མ་རེད། ད་བོད་ལ་རེ་བ་ད་ཡོད་མ་རེད་ར། ཡིན་ནའི་ད་སོ་སོའི་རྗེས་མ་དེ་འདྲས་ཅིག་བྱུང་ན་ལ་ནི་སོ་སོའི་གི་ཝིཤ་ད་སོ་སོའི་གི་ཌྲིམ་ལབ་འོ་ར། ད་འོ་འདི་བཤད་ཆོག་ར། འོ་འདི་ལབ་འོ་ར་ད་ཡང་། ཡ། ད་ང་འགྲོ་ཡིན་ན་གང་མཐོང་གི་འདུག་ལབ་ན། ད་ང་རང་གི་ད་ང་རང་རང་ལ་འདི་དཔེ་བཞག་གི་ཡོད། ད་སུ་ཅེ་ལ་དཔེ་བཞག་མེད། ད་ང་རང་འགྲོ་བྱས་ན། ཕྱི་རྒྱལ་ལ་ད་ར་ཕྱི་ད་ས་ཆ་གཞན་པ་སྐྱེ་རྒྱུ་རེད། ཕྱི་རྒྱལ་འགྲོ་སླེབས་ནས་ར་ར་དཔེ་ད་ཨ་ད་གཞི་ནས་ཧ་གོ་འདུག་ད་སྔོན་མ་འགྲོ་ཞུ་ཞུ་ཧ་གོ་ན་ཨ་ད་བསམ་ད་ན་ར། དཔེ་ག་ལབ་རེད། ས་ཆ་ཡག་པོ་ཅིག་ལ་སླེབས་ཤག་བསམ་གི་འདུག་ར། ག་ཅི་ལབ་ན་ད་འདི་ལས་དོན་དག་ཡོད་རེད་ད། ད་ག་འདི་མ་རེད་གི་ས་ཆ་སུ་ལ་ཡ་དེ་སུའི་སྐྱིད་པོ་ཡོད་རེད། དེ་འདྲའི་སྐད་ཆ་གང་དགོས་ཅི་མ། ང་དང་པོ་འགྲོ་ཅིག་སླེབས་དུས་སྡེ་བ་སླེབས་དུས། ཁ་ཤས་ད་སུས་ད་ཛུ་རིག་འགྲོ་ད་ཚང་མ་ད་ང་གང་དགོས་ཅི་ཧ་གོ་མེད་ད་བེད་ཛི་རོ། ད་འོ་དེ་འདྲའི་ད་ང་འདྲ་བོ་བྱས་ན་སྔོན་མ་ང་རང་སྐྱེ་ས་ལུང་པ་དེ་ལ་སློབ་སྦྱོང་ལ་ར་སློབ་སྦྱོང་ནི་ཡག་པོ་ཡོད་མ་ར། སློབ་སྦྱོང་ནི་ཞེ་པོ་ཅིག་ཡོད་མ་རེད། ཏིས་མ་ཞིག་ཡོད་མ་རེད། ནི་ལས་ཀ་འདྲ་བོ་བྱེད་ནས་ར་སླ་པོ་ཡི་ཏིས་ཕྱི་མ་ཞིག་ཡོད་མ་རེད། འདི་བྱས་ནས་ད་ང་དེ་དེ་ལ་སླེབས་ལས་ཀ་བྱེད་ད་ལབ་ར། ལས་ཀ་བྱེད་ཚང་མ་བྱེད་ད་ཨ་ད་དུས་ཚོད་བསམ་བློ་བཏང་ར་སྤུ་གུ་ད་ཚང་མ་སྐྱེ་ད་མོ་ཊ་འདྲ་བོ་ཅིག་ད་ཚང་མ་ཚགས་ཚུད་པོ་འདྲ་བོ་ཅིག་ཡག་པོ་བྱོས་ར། ད་འོ་དེ་ཕ་ཡུལ་འདྲ་བོ་ཅིག་ལ་ཕྱིན་ན་ར། ངེད་ཀྱི་གནས་ཚད་ཀྱི་སློབ་སྦྱོང་ཡོད་རྒྱུ་དང་སླེབས་འདི་གི་ངའི་གནས་ཚད་པའི་ལས་ཀ་བྱེད་འདི་ག་ཟ་འདི་བྱེད་ཐུབ་ཡོད་ན་ར་དེ་འདྲ་ཅི་བྱེད་ཐུབ་མ་རེད་བསམ་གི་འདུག་དེ་འདྲ་བྱེད་དགོས་མཐོང་མ་རེད། ད་ཕ་ཡུལ་འདྲ་བོ་བྱས་ན་མོ་ཊ་ད་དཔེ་ཆུང་ཆུང་བྱས་ར་མོ་ཊ་གཅིག་ཉོ་ཡ་ལ་ག་ཚོད་འདི་བྱེད་དགོས་བསམ་བློ་བཏང་ར། ད་དེ་འདྲ་བོ་བྱས་ན་ར་ནི་སོ་སོ་ཡ་ནི་ལས་ཀ་ཡག་པོ་བྱེད་ཐུབ་ན་ར་ད། ལས་ཀ་འདྲ་བོ་ཡག་པོ་ཁ་ར་ད་ལས་ཀ་མཐོ་པོ་དེ་འདྲ་མ་ར་ནོར་མལ་ད་ང་རང་ཡོད་ན་སར་བིས་བྱེད་བསྡད་པ་ར་འདི་གི་ཕྱི་ནས་ར་སོ་སོ་ཡག་པོ་བྱེད་འདི་ལ་ཏག་ཏག་ཡ་ཚད་ལྡན་འདྲ་བོ་ཅིག་བྱེད་ན་ར་དཔེ་ཡག་པོ་སོ་སོ་ལ་མི་ཚེ་ཡག་པོ་བཟོ་ཐུབ་ཡ་འདུག་འོ་དེ་ངས་ཡག་པོ་མཐོང་གི་འདུག་འདི་ལུང་པ་དེ། ཨ་ནི་འོ་དེ་ཕྱིན། ཉི་མ་འདྲ་བོ་ད་དེ་འདྲའི་འཚོ་བ་འདྲ་བོ་ཞེ་པོ་ལེགས་མི་འདུག་ར། ད་ཕྱིས་སུ་ཨ་ད་སྤུ་གུ་ད་དེ་ཚོ་སེར་བསམ་བློ་མཚམས་མཚམས་ཡག་པོ་བཏང་ར། ད་ལས་ཀ་བྱེད། ད་ཨ་ད་མཚམས་མཚམས་ཁ་ལོ་རེད། གནམ་གཤིས་སྐྱིད་པོ་འདྲ་བོ་ད་དེ་འདྲའི་ཏིས་དེ་ར། ཨ་ནི་འོ་དེ་འདྲའི་དེ་བྱེད་དུས་ར་འོ་ནས་ད་ཁ་ལོ་རེད། ཨ་ནི་ང་འདྲ་བོ་ཡིན་ན་ངེད་ཀྱི་ཅོ་ཅོ་བཀའ་དྲིན་གྱི་རེད། ཨ་ནི་ཅོ་ཅོ་ཨ་ད་སྦེལ་ཇམ་ཅོ་ཅོ་ཡོད་ར། ཁོ་བཀའ་དྲིན་གྱི་ཨ་ད་མཚམས་མཚམས་ང་ནང་དེ་དེ་འོ་དེ་བསམ་གི་འདུག་ཡ་ད་དེ་བརྙན་ཐུང་དེ་ག་ཅེ་ཁ་ལོ་ར་ད། ཡ་འདིའི་གོ་སྐབས་ཟིན་ནས་ཅོ་ཅོ་ལ་ཐུགས་རྗེ་ཆེ་ལབ་ཞུ་ར། ཡ་ད་ང་ཅོ་ཅོ་ད་ཉི་མ་ལ་ཐུགས་རྗེ་ཆེ་ད་ལ་ཡ་ར་ད་ག་ལ་ཐུགས་རྗེ་ཆེ་ལབ་ནས་ལབ་ནས་ད་ག་ལ་ཞུ་ཁར་དུ་དེ་ད་ལབ་མ་ར། ཨ་ནི་ད་ང་འོ་ནས་ད་ཕྱིས་སུ་ང་དེ་འདྲ་དེ་དུས། བཀའ་དྲིན་ཆེན་པོ་ཡིན་བསམ་གི་ད། ཡ་འོ་དེ་ནས་བསམ་བློ་བཏང་ར། ཨ་ནི་ང་ཅོ་ཅོ་དེ། ཡ། ཡ་ད་ཕ་རེཤ་ཆགས་ད། ཨ་ནི་ཅོ་ཅོ་དཔེ་བཀའ་དྲིན་ཆེན་པོ་ཡིན་བསམ་གི་འདུག་ཡ་ད་ཁོ་ར་ད་ཁོ་རང་གི་ཅོ་ཅོ་གི་བཀའ་དྲིན་ཆེན་པོ་དེ། སོ་སོ་གི་བསམ་ན་འགྲིག་གོ་རེད་མ་རེད། སེམས་པ་ལ་བརྗེད་མི་འདའ། ད་ཨི་མོ་ཤན་བྱས་རེད་ཟེར། ང་ནི་མི་ཨི་མོ་ཤན་མཐོང་ཐུབ་མི་འདུག་ཡ། ར་ཨ་ནི་ཅོ་ཅོ་འདྲ་བོ་ཅིག་ང་ཚོ་ནང་ད་ར་ང་ཚོ་ཕ་མ་ཅིག་མང་པོ་ད་ཡོད་རེད། ནས་ཅོ་ཅོ་འདྲ་བོ་ཅིག་གི་དེ་ཕྱི་མེད་ན་ང་བདེ་ལེགས་མ་ར། ད་ར་ག་ད་ང་ག་འདྲས་མོ་ག་འདྲས་ཡག་པོ་བྱུང་ཡོད་ནས་ར་སྡུག་ཅག་ག་མོ་ཚང་མ་ཨ་ད་པ་ད་ང་རང་ད་ག་ལོ་ང་རང་གི་ལོ་ཚད་འདྲ་བོ་ད་ཕ་ཡུལ་གྱི་ལབ་ར་ཡི་སྐད་སྐྱོ་ད་འདི་ཚེ་ན་ར་ང་རང་དཔེ་ང་རང་ར་བསམ་གི་འདུག་ད་ང་རང་ར་དཔེ་ཡག་པོ་ཆགས་ཡོད་བསམ་གི་འདུག་ང་འདི་བཀའ་དྲིན་ཚང་མ་ཨ་ཅོ་གི་ར། ཨ་ད་ཨ་ཅོ་སྦེལ་ཇམ་ཨ་ཅོ་དེ་རེད། ར་ཨ་ནི་ཁོ་མེད་ན་ང་དེ་ནི་ཆགས་ཡ་ཡོད་མ་ར། ར། འོ་དེ་བསམ་གི་འདུག་ཨ་ནི། འོ་དེ་ཅི་ང་ཨ་ཅོ་ལ་རྟག་པར་མ་ལབ་ནས་ད། ཡིན་ནའི་ང་ཚོ་ང་དེ་ནི། བསམ་གི་འདུག་ཡ། ཨ་ནི་ང་རང་གཅིག་པུ་བསྡད་དུས་མཚམས་མཚམས་འོ་དེ་འདྲ་ར་ཨ་ནི་ང་ཨ་ཅོ་བཀའ་དྲིན་དཔེ་ཆེན་པོ་ཡིན་བསམ་གི་འདུག་ཨ་ནི་ཨ་ཅོ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཡ་འོ་དེ་ནི་རེད། ཨ་ནི་ཨ་ཅོ་མེད་ན་ད་ང་དེ་ནི་བྱུང་ཡོད་མ་ར། ཨ་ད་ཡང་མཚམས་མཚམས་ད་ཡར་མར་འགྲོ་དུས། ད་སོ་སོ་བསམ་པ་གོ་བ་ཡིན་ནས་ད་མོ་ཊ་འདྲ་བོ་ཅིག་བཏང་ཡར་འགྲོ་མར་འགྲོ་སོ་སོ་མོ་ཊ་འདྲ་བོ་ཅིག་ནས་ད་བསམ་པ་ཉོ་ཐུབ་གོ་རེད། བྱེད་ཐུབ་གོ་རེད། ཚང་མ་བྱེད་ཐུབ་གོ་ར། འོ་དེ་བཀའ་དྲིན་ཆེན་པོ་རེད་བསམ་གི་འདུག་ནི་འདི་བྱས་ནས་ད་འདི་བྱས་ནས་སྟབས་བསྟུན་ནས་ང་འདི་ལབ་པ་བསམ་སོང་། ཨ་ནི་ཁྱོད་ཚོ་ཕ་ཡུལ་འདྲ་བོ་ཡིན་ནའི་རེད། ད་ག་པར་ཕྱོགས་ལ་སྤུན་ཀྱག་ཡོད་ནའི་ཨ་ནི་སྤུན་ཀྱག་ད་སྤུན་ཀྱག་དེ་ཚོ་ཚང་པོ་མཉམ་པོ་ལ་ར་འཆམ་པོ་བྱེད། ཡག་པོ་བྱེད། སྐྱིད་པོ་བྱེད། ད་པེ་ཤག་ཡིན་གཅིག་མིན་གཅིག་པེ་ཤག་མ་རེད། ད་ཁ་ཤས་ད་ཡ་ད་ཁ་ཤས་རེ་ཟུང་རེ་ཟུང་དེ་འདྲ་འདུག་ཨ་ནི་དཔེ་ཕྱི་རྒྱལ་ལ་ཡོད་ལབ་པ་ད་པེ་ཤག་ཅིག་ཅིག་ཅིག་ལབ་ཡ་དེ་ར། ཨ་ནི་དངོས་གནས་བྱས་ན་དེ་འདྲ་ད་མ་རེད་ར། སྤུན་ཀྱག་ལབ་ཡ་དེ་སྤུན་ཀྱག་གི་འདུ་ཤེས་དེ་ཡོད་ན་ར། ཨ་ནི་པེ་ཤག་དེ་ཚོ་ག་མ་ར། འོ་དེ་བསམ་གི་འདུག་ད་ང་རང་གི་ད་འཚོ་བ་རེད། ད་སྤུན་ཀྱག་ལབ་ནི་སྤུན་ཀྱག་གི་འདུ་ཤེས་དེ་ཡོད་ན་བརྩེ་བ་ལབ་ར། འོ་དེ་ཡོད་ན་ར་ཨ་ནི་སྤུན་ཀྱག་ལབ་ནི་ན་སྐྱིད་པོ་འདྲ་བོ་ད་ཅིག་འདུག་ཨ་ནི་སྤུན་ཀྱག་ཡིན་པ་ཡིན་ནའི་རེད། པེ་ཤག་འདྲ་བོ་བསམ་བཏང་ནས་ཆོ་མི་འདའ། འོ་དེ་བསམ་གི་འདུག་འདི་བྱས་ནས་ད་ང་རང་གི་ཁ་ལོ་ར་ད་དཀོན་མཆོག་བཀའ་དྲིན་གྱིས་ང་ཚོ་འདྲ་བོ་རེད། ང་འདྲ་བོ་བྱས་ན་ང་ཚོ་སྤུན་ཀྱག་ཚང་མ་འོ་དེ་འདྲས་ཡོད་མ་རེད། ང་ཚོ་ཨ་ཅོ་འདྲ་བོ་ད་ཨ་ཅག་བུ་ཐམས་ཅད་ད་ཁོང་ཚོ་འདྲ་བོ་ཡིན་ན་ར་སྤུན་ཀྱག་ལ་དཔེ་ཤ་ཞེན་ཆེན་པོ་རེད། འོ་དེ་ཡོད་དུས་ར་ཨ་ནི་ཡང་ད་ཕྱི་རྒྱལ་ལ་ཕྱིས་སུ་ད་ལོ་ཡར་ཡར་སླེབས་དུས་འོ་དེ་འདུག་ད་ལོ་ཡར་ཡར་སླེབས་ཀྱི་ར་ཨ་ནི་སྤུན་ཀྱག་གི་ཚོར་བ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ་ད་ང་ཚོ་ཨ་ཅོ་སྦེལ་ཇམ་དེ་ནས་ཁོ་ལ་དཔེ་སྤུན་ཀྱག་གི་སྤུན་ཟླ་ཆེན་པོ་ཡོད་རེད། ཨ་ནི་ཨ་ད་བུ་ཐམས་ཅད་འདྲ་བོ་ད་ཚང་མ་ཡག་པོ་འདྲ་བོ་ཅིག་ཡོད་རེད། འོ་དེ་བྱས་ནས་ཨ་ནི་མཚམས་མཚམས་ང་རང་བསམ་བློ་བཏང་ན་ཨ་ནི་སྐྱིད་པོ་འདྲ་བོ་ཚོར་འདུག་གཞན་ཡང་འདི་མིན་པ་ཡང་ཕྱིས་སུ་ད་དེང་སང་པེ་ཤག་ད་ཁང་པ་འདྲ་བོ་ད་དེ་འདྲས་ལ་རྩད་རྒྱག་ཅིག་ཅིག་བྱེད་དེ་ད་ནི་དེ་འདྲས་རྡོ་ཉུག་ད་ག་ལ་བར་ད། ད་མི་ལ་ད་ཕྱིས་སུ་མི་ལ་དེ་འདྲས་ད་ཆེར་ཆེར་འགྲོ་ན་ད་དཔལ་འབྱོར་འདྲ་བོ་ཆགས་ན་སྡུག་རུ་སྡུག་རུ་འགྲོ་ད་སྡུག་རུ་སྡུག་རུ་འགྲོ་རྒྱུ་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་ད་ དེ་བྱས་ན་ད་ང་རང་སྤུན་ཀྱག་དེ་ཚོ་ཚང་མ་ར་ནི་སྤུན་ཀྱག་དེ་ཚོ་འོ་དེ་འདྲ་བྱེད་དུས་ར་ང་རང་བསོད་ནམས་ཆེན་པོ་ཡོད་བསམ་གི་འདུག་འོ་དེ་ཡག་པོ་འདུག་ད་དེ་བྱས་ང་སེམས་པ་ག་ལ་བར་ད་ང་ད་འགྲོ་ཡིན་ན་ར་དཔེ་སེམས་པ་སྐྱིད་པོ་འདུག་ད། ད་དེ་འདྲའི་གང་དགོས་ཀྱི་མི་འདུག་ད་ཁ་ཤས་ཡང་ཕ་ཡུལ་ལ་སེམས་ཁྲལ་ཡོད་ཅིག་བྱེད་བསྡད་པ་ར། ད་ང་འདྲ་བོ་ཡིན་ན་ངའི་ཨ་ཅག་ཨ་ད་བུ་དམ་ཆོས་འདྲ་བོ་ཡིན་ན་མོ་གི་དཔེ་ག་ལོར་ཕ་ཡུལ་ལ་དཔེ་ཡག་པོ་ལྟ་ཡོད་རེད། བྱེད་ཡོད་རེད། ཨ་ད་བར་དུ་ང་ཚོ་གི་བྱེད་མ་ཐུབ་ཡ་དེ་འདྲའི་མོ་བྱེད་ཡོད་རེད། ད་འོ་དེ་འདྲའི་བྱེད་བསྡད་ཡོད་ར། ཨ་ནི་སོ་སོ་ཡང་སྡེ་བ་ལ་བསྡད་མཁན་ཕྱི་ལུང་པ་ལ་བསྡད་མཁན་ནས་སེམས་པ་དཔེ་ཚོར་སྐྱིད་པོ་འདུག་ཁ་ཅིག་ལ་ང་ཚོ་ལ་བོ་ཞིག་ཡོད་མ་ར། ཁ་ཅིག་ང་ཚོ་བོ་ཁ་ཅིག་ཡོད་མ་ལ་ར་མི་གའི་བྱེད་མཁན་ཕ་ཡུལ་ལ་བསྡད་མཁན་བྱེད་མཁན་དེ་ཡག་པོ་བྱེད་ནི་ར། ད་ཕ་ཡུལ་བྱེད་མཁན་དེ་ཡག་པོ་མིན་ན་སྡེ་བ་ལ་དེ་ཆ་ཅ་སིང་པོ་ར། པེ་ཤ་གཅིག་པོ་འགྲིག་གོ་མ་ར། མཚམས་མཚམས་པེ་ཤ་ལས་དེ་གལ་ཆེན་པོ་ལབ་ད། མཚམས་མཚམས་པེ་ཤ་ལས་དེ་ཞུ་ཆུ་གི་དེ་ག་མི་འདུག་བསམ་གི་འདུག་ང་བསམ་པར་ད། པེ་ཤ་ཚད་རེ་བོ་ཅིག་ད་ཏིས་ད་གོ་ར། ཚད་རེ་བོ་ཅིག་ན་ནི་པེ་ཤ་ལྷག་མི་དེ་གི་ཝེ་ལིའུ་རེད་ད། འོ་དེ་འདྲ་འགྲོ་རེད་ཤག་ད་སྐད་ཆ་ཏིས་མང་པོ་བྱས་ཟིན་ནས་ད། དེ་ཞོར་དེ་ལ་ལབ་དགོས་བསམ་སོང་། ཁ་ཅིག་ལ་ང་དེ་ཚོར་བ་དེ་ཡུན་རིང་པོ་སླེབས། ཡ་ད་ང་གཉིས་ད་ལྟ་འགྲོ་ཡིན་ན་ད་ར་སྐད་ཆ་ངས་ལབ་ཡི་ད་ཁོ་ལ་གྲ་སྒྲིག་བྱེད་འགྲོ་ད་འདི་འདྲ་ཅི་ཡོད་མ་རེད། ད་ལྟ་ང་གཉིས་བོད་ད་ག་ལ་འདྲ་ང་ཚོ་བོད་རྒན་གོག་ཆགས་ན་ག་བ་ལ་འཚོ་བ་སྐྱེལ་ན་ཡག་ག་འདུག་ཤེས། ཕྱི་རེད་ཡིན་ནའི་ད་སྐད་ཆ་ཞིག་ཞིག་ནི་ཁོ་རང་འདི་འདྲའི་ག་ལ་བ་ད་བསམ་ཚུལ་དང་ཚང་མ་མཉམ་དུ་འདི་འདྲ་ཞིག་ནི་ད་དོན་ཡོང་ལའོ་ར་སོ་སོ་ཨ་ནི་ཡིན་ནའི་ད་ཡག་པོ་འདུག་ཁ་ཅིག་ནི་སོ་སོ་སྔོན་ནས་གྲ་སྒྲིག་མེད་ནས་བཤད་བཞག་ན་ཨ་ནི་ཡང་ཁོ་རང་གི་ བསམ་ཚུལ་དེ་བཤད་འདུག་ར། སྤྱིར་བཏང་གཞན་པ་ནམ་རྒྱུན་ཡིན་ན་ཁོ་ཡིན་ན་ཡང་སྐད་ཆ་བཤད་ཀྱི་མ་རེད་ཨ། འོ་འདྲ་འགྲོ་རེད། ཡ་འོ་འདི་ཁོ་འགྲོ་ཡིན་ན་ཡང་མཚམས་མཚམས་ག་ལ་བར་ད། སྐད་ཆ་ཞེ་དྲག་བཤད་ཀྱི་མ་རེད་ཡ། སེམས་པ་སྐད་ཆ་འགྲོ་ཡིན་ནས་ད་ད་ལྟ་སྐད་ཆ་དེ་འདྲ་བཤད་ཀྱི་བཤད་ཀྱི་བྱས་ནས་ནི་ཡང་ཁོ་རང་གི་སེམས་པ་སྐད་ཆ་དེ་བཤད་ཐུབ་ས་ཡ་ནི་འོ་དེ་ཡག་པོ་ཚོར་གི་འདུག་ར། ང་ར་སེམས་པ་ལ་དགོངས་འདྲ་འདྲ་འོ་འདྲ་འགྲོ་རེད་ནི་ཨ་ཅོ་བས་ད་ར་ཁོ་ཅོ་ཅོ་ཡང་ནི་ང་ཅི་བརྙན་ཐུང་ཕལ་ཆེར་ལྟ་འོ་རེ་ཉིན་རྗེས། འོ་འདི་བྱས་ན་ནི་ཨ་ཁོ་དེ་ལ་ཐུག་ནས་ཨ་ལས་བྱས་ལ་ཐུག་ནས་ཡག་པོ་བྱུང་སོང་། ཨ་ནི་འོ་འདྲ་འགྲོ་རེད། ཨ་ནི་ཁྱེད་ཚོ་ཁྱེད་རང་ཚོ་སོ་སོ་གི་ཡང་བསམ་ཚུལ་བཤད་ད་རོ། ཨ་ནི་ཡང་ག་འདྲ་འགྲོ་རྗེས་མ་རྒན་གོག་ཆགས་ན་ཨ་ནི་ཡང་ཁོ་ཕྱི་རྒྱལ་ལུང་པ་ལ་ཡག་པོ་ལའིཕ་སྐྱེལ་ན་ཡག་པོ་འདུག་ཡང་སོ་སོ་ཕ་ཡུལ་དུ་བ་ལ་འགྲོ་ན་ལ་ན་ད་ག་ལོ་འདི་འདྲའི་གོ་སྐབས་དེ་ཡོད་མ་རེད། ཡིན་ནའི་སོ་སོ་གི་སེམས་པ་ལ་འོ་ར་ད་སོ་སོ་གི་དམིགས་ཡུལ་འགྲོ་ད་སོ་སོ་གི་ཝིཤ་ཁྱེད་རང་ཚོ་གི་ཝིཤ་ག་རེ་ཡིན་འོ་འདི་ཅིག་ལ་ད་རོ། ཨ་ནི་ང་ཚོ་ཧ་གོ་ར་ར། ཨ་ནི་ཁོ་ལབ་པ་ནང་བཞིན་རེད་རེད། ཨ་ནི་ཕ་མ་ག་ལོ་ད་སོ་སོ་སྤུན་སྤུན་ཀྱག་སུ་དང་སུ་ཡིན་ནའི་ཨ་ནི་ཕར་ཚུར་འཆམ་པོ་བྱེད། ཡ། ཨ་ནི་དེ་ག་ལོ་རེད། མཚམས་རེ་མཚམས་རེ་ཆེ་ཆུང་ཏིས་ཏིས་ད་ཡོང་གི་ར་ཡ་མ་རེད། ཨ་ནི་ཡིན་ནའི་འདི་དེ་འདྲའི་མ་རེད་གི་ག་ལོ་རེད། དེ་འདྲའི་ཏིས་ཏིས་འདི་ཆེ་འདི་སེམས་པ་ལ་ག་ལོ་ཉག་དེ་ཆེ་དེ་འདྲའི་བྱས་གི་དེ་འདྲའི་ཅིག་མ་ཤ་ད། ཨ་ནི་བྱུང་ན་ར་ལོ་གཅིག་གཉིས་ལ་སྤུན་ཀྱག་དེ་ཚོ་ཚང་མ་ཡག་ཐུབ་ཧ་འོ་ཅི་ར་ཉི་མ་གཅིག་གཉིས་མ་ཞིག་དེ་ར་ནི་སྐྱིད་པོ་ཕྱིན་ཏེ། འོ་དེ་འདྲ་རེད། ཕྱི་རྒྱལ་འགྲོ་ཡིན་ན། ད་རྒྱ་གར་འགྲོ་ཡིན་ན་ད་ཚང་མ་ག་ལོ་ར་ཁོ་རང་ཚོ་ཕན་པ་ཕ་ཡུལ་ཚང་མ་ཡོད་ར། དེ་ཚོ་ཡོད་སོ་དེ་བསོད་ནམས་ག་ལོ་སྐྱིད་པོ་རེད་ར། ད་ཡང་ཁོ་རང་ཚོ་བསམ་ཤེས་ཀྱི་ཡོད་མེད་ཧ་གོ་མ་སོང་། ད་དེ་ཕྱིན་ནས་འོ་དེ་ལ་ཡ་ཡི། ཨ་ནི་འོ་དེ་འདྲ་རེད། ཕྱི་རྒྱལ་ལ་ནི་ད་ག་རེ་པེ་ཤ་ཞེ་པོ་ཡོད་རེད། ད་འོ་དེ་འདྲ་མི་ཚེ་འགྲོ་ག་ལོ་རེད། ཕྱི་རྒྱལ་ལ་དེ་ད་ངེད་ཀྱི་ཁ་ཤས་འོ་དེ་འདྲ་སོ། ད་འོ་དེ་སྐོར་ལ་ངས་ཅིག་བཤད་པ་ར། ད་ང་དེ་ཉི་མ་ཅིག་བཤད་ཤོག་བསམ། ཕྱི་རྒྱལ་ལ་དེ་ངས་ལ་ད་རྡོག་རྡོག་བཤད་ན་ར་ང་འགྲོ་ཡོད་ན་ར་ཕྱི་རྒྱལ་ལ་ནི་དཔེ་ཡག་པོ་བྱུང་ཤག་ད་དེ་ཨ་ཇོ་བཀའ་དྲིན་རེད། ད་ང་ཉི་མ་ཧ་གོ་མ་རེད། ཨ་ཇོ་ས་ཉི་མ་ནི་ཧ་གོ་རེད། ཨ་ཇོ་བསྟན་འཛིན་ད་སྦེལ་ཇམ་ལ་ཡོད་རེད། ཁོ་བཀའ་དྲིན་གྱི་རེད། ང་ཨ་ད་འགྲོ་ད་ལོ་15 17་རྗེས་ལ་གཞི་ནས་ད་ང་གཉེན་ཏིས་ད་ཧ་གོ་འདུག་ར། ཡིན་ནའི་ཚོར་བ་ཤུགས་ཆེན་པོ་ད་སླེབས་མ། ད་ང་ཕྱིས་སུ་ཚོར་བ་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ད་ར་ད་ང་མི་ཚེ་སེ་ཊལ་ཡག་པོ་ཆགས་ཡ་ཚང་མ་ཨ་ཇོ་བཀའ་དྲིན་ར། འོ་དེ་འདྲ་འགྲོ་རེད། ད་ག་རྡོག་རྡོག་བཤད་ནས་རེད་མེད་ནས་རེད། ཨ་ནི་ང་འདྲ་བོ་ཡིན་ན་ད་རྒྱ་གར་ལ་ད་ག་རེ་ཕ་ཡུལ་སྐྱེས་རྒྱུ་ག་པར་ཡིན་ན་བོད་དང་རྒྱ་གར་ག་པར་ཡིན་ནའི་ད་སོ་སོ་འཇོན་ཅིག་ཚོང་རྒྱབ་འདྲ་མ་འདྲ་བྱེད་ཐུབ་ན་ར་ཨ་ནི་ཕྱི་རྒྱལ་ལ་ཡོང་དགོས་ཀྱི་གནད་འགག་ཞེ་པོ་ཞེ་པོ་ཆགས་ཀྱི་མཐོང་མི་འདུག་ངས་ང་རང་བསམ་ཚུལ་ད། ད་ལས་ཀ་མིའི་བར་ལས་ཀ་བྱས་ཡིན་ན་ར་ཨ་ནི་ཕྱི་རྒྱལ་འདྲ་བོ་ཡིན་ན་ལས་ཀ་བྱེད་ན་གྱོང་ཆེ་མི་འདུག་ཡག་ཐག་ཆོད་འདུག་ང་འདྲ་བོ་ཡིན་ན་ད་ཡག་ཐག་ཆོད་འདུག་ང་རང་གི་ངས་ཨོ་ཀེ་ལོ་17་རྒྱ་གར་ལ་དཀའ་ལས་རྒྱབ་མིའི་བར་གཡོག་པོ་རྒྱུག་བསྡད་ནས་ང་ད་འདི་གི་གནས་ཚད་སླེབས་ཐུབ་ར་སླེབས་ཐུབ་མ་ར། མོ་ཊ་འདྲ་བོ་ཅིག་ཡིན་ནའི་ར་ད་ངའི་མོ་ཊ་འདྲ་བོ་ཅིག་ཡིན་ན་འདི་བཏང་ཡ་ལ་རྒྱ་གར་ལ་ད་ལོ་ག་ཚོད་པེ་ཤ་མང་པོ་བསགས་ར། ད་འདི་རྒྱ་གར་འདི་ག་ལོ་རེད། པིག་ཅར་འཁྲབ་མཁན་ད་འདི་འདྲས་མ་ཤེས་ཀྱི་འདི་བྱེད་མ་ཐུབ་ཡ་འདི་འདྲས་ག་ཅིག་ར། ད་བསམ་བློ་ད་ཅིག་བཤད་ན་ད་འདི་ཡ་འདི་ང་རང་འདི་ཡོད་ལབ་ཡོད་མ་རེད་ད་རྫིག་པོ་བཤད་འདི་མ་རེད་ད། ད་འདི་ང་རང་ར་དཔའ་བོ་འདི་ག་ལོ་རེད། ང་རང་ར་མཚམས་མཚམས་པྲའུ་ཌི་སྐྱེ་གི་འདུག་དྲང་པོ་བཤད་ད་ང་ལས་ཀ་འདྲ་བོ་བྱས་ནས་ཅིག་ར་མོ་ཊ་ཡག་པོ་བཏང་འགྲོ་ཐང་ཆད་ཀྱི་འདུག་ཐང་ཆད་ཀྱི་འདུག་ཨ་ནི་སོ་སོ་མོ་ཊ་དགའ་ཡ་འདི་ན་ཅིག་ཞོན་ནས་ལོག་འགྲོ་དུས་ར་སེམས་པ་སྐྱིད་པོ་འདུག་ར། ད་གཞན་པ་རྡོག་རྡོག་སྟོན་ལ་ནི་སྟོན་ཡ་ཡོད་མ་ར། ད་འདི་ང་རང་གི་ང་རང་ར་པྲའུ་ཌི་སྐྱེ་གི་འདུག་ག་ཅི་ལབ་ན་ང་རང་འཇོན་འཇོན་རེད། ང་རང་བྱེད་འཇོན་རེད། ད་འདི་སུ་གཅིག་ལ་ཡོད་མ་ར། ད་འོ། འོ་ད། ད་ཡང་ཁོ་གིས་མོ་ཊ་སྐོར་ལབ་དུས་ཡང་འདི་རྫིག་པོ་ཞིག་འདུག་མོ་ཊ་འདི་སྐོར་བཤད་སྙིང་བྲོ་ཤག་འདི་མ་རེད་ད། འདི་ཁོ་རང་གིས་ག་ཅི་ནས་ལབ་དགོས་ལབ་ན་སོ་སོ་གིས་བྱས་ནས་སོ་སོ་གི་བསམ་མིན་ག་ལབ་དགོས་རེད་ད། འདི་དཔེར་ན་ཁྱེད་རང་ཚོ་ལ་ལབ་དགོས་རེད་ད། ག་ཅི་ལབ་ན་སོ་སོ་གི་བསམ་རྒྱུ་འདི་སོ་སོ་གི་དམིགས་ཡུལ་ཟིན་དཀའ་ལས་རྒྱག་ན་བསམ་ཚུལ་འདི་འགྲུབ་ཐུབ་རེད་ལབ་ཡ་ཅིག་འོ་འདི་ཐབས་ཤེས་བྱེད་ཀྱི་ཡོད་རེད་ཡ། ཁོ་ལབ་ན་ཁོ་རང་གིས་སྔོན་ནས་འདྲ་བསམ་གྱི་ཡོད་འདི་ང་རང་གིས་བྱེད་ཐུབ་སོང་ལབ་དགོས་རེད་པ། ད་ཡང་མོ་ཊ་སྐོར་བཤད་ནས་ཡང་ཁོ་མོ་ཊ་འདི་རྫིག་པོ་ཡིན་ལབ་དགོས་འདི་ལབ་དགོས་མ་རེད་ད། ང་གཉིས་ད་ལྟ་དངོས་གནས་བྱས་ན་ད་ར་ང་གཉིས་ཀྱི་བརྗོད་བྱ་ཁོ་ར་རྗེས་མ་རྒན་གོག་ཆགས་ན་ག་པ་ལ་ཡག་པོ་ཡོད་རེད་བསམ་གྱི་འདུག་ལབ་ནས་བསམ་ཚུལ་བཤད་ཡ་བྱེད་རེད་ཡ། ད་ཡིན་ནའི་ང་གཉིས་མང་པོ་ཅིག་ད་འདྲ་ར་སོ་སོ་སྐད་ཆ་ཐོན་གྱི་ཐོན་གྱི་ཁོ་འདྲ་བོ་ཡིན་ན་འོ་འདྲ་རེད། ད་སོ་སོ་བསམ་པ་དེ་བཤད་ཡིན་ནའི་ད་རིང་འདྲ་བོ་ཡིན་ན་ཡག་པོ་བྱུང་ཟེར་ཡ་དྲང་པོ་ཤོད། ང་ཡང་ཏིས་ཨི་མོ་ཤོན་ཆགས་ན་སྐད་ཆ་བཤད་ཡ་ལ་མ་ཐོན་གི་མི་འདུག་འོ་འདི་བྱས་ནས་ཡིན་ནའི་ད་ཁོ་ཡི་ད་ལྟ་ཅོ་ཅོ་ཁོ་ར་ཅོ་ཅོ་ལས་དེ་འདྲའི་སྐད་ཆ་ལ་དེ་བརྙན་ཐུང་གི་བརྒྱུད་ནས་ལབ་ཐུབ་རེད། ཨ་ནི་ར་སྒེར་གྱི་ཡང་ནམ་རྒྱུན་ཁོ་ཡིན་ན་ཡང་འདྲའི་སྐད་ཆ་ཞེ་དྲག་བཤད་ཀྱི་མ་རེད། སེམས་པ་སྐད་ཆ་ཡོད་དྲང་པོ་ཤོད། ཡིན་ནའི་ད་ལྟ་འདི་ད་ཐད་གཏོང་འདི་བརྙན་ཐུང་གི་བརྒྱུད་ནས་དེ་འདྲའི་ལབ་ར། ཨ་ནི་ང་ར་ཡག་པོ་མཐོང་སོང་། བརྙན་ཐུང་བཟོ་རྒྱུ་དེ་ལས་ད་དེ་རིང་ག་ཅི་འདྲ་བོ་ཡིན་ན་མི་གཞན་པ་གིས་ལྟ་གི་ཡོད་ནའི་མེད་ནའི་ཁོ་ཅོ་ཅོ་ད་སྙིང་རྗེ་ང་གཉིས་བརྙན་ཐུང་ཚང་མ་ལྟ་གི་རེད་ཡ་མང་ཆེ། འོ་འདི་ཨེཊ་ལིསཊ་ཅོ་ཅོ་ལ་ད་མེ་སེཇ་ཅིག་སྤྲད་ཡ་རག་ར། ད་འདྲ་ནམ་རྒྱུན་སྒེར་གྱི་དེ་འདྲའི་ལབ་བསྡད་ཡོད་མ་ར་ཡ། འོ་འདི་ད་བརྙན་ཐུང་གི་བརྒྱུད་ལ་ལབ་ཡ་རག་སོང་སེམས་པ་སྐད་ཆ། ཨ་ནི་འདི་ལས་ང་རང་གཉིས་བདེ་བ་གང་གི་འདུག་ར། ད་མི་གཞན་པ་བརྙན་ཐུང་འདི་ལྟ་གི་ད་ར་ནམ་རྒྱུན་རྒྱབ་སྐྱོར་བྱེད་མཁན་ནི་སྙིང་རྗེ་རྟག་པ་བྱེད་མཁན་གཅིག་རེད་ཡ། མ་བྱེད་མཁན་ད་ལྟ་ང་ལ་སྤྱིར་བཏང་གི་ད་འདི་སྡུག་ཅག་ག་མེད་ར། ཡིན་ནའི་མི་གཅིག་ད་སྙིང་རྗེ་རྟག་པ་ག་ལ་བར་ད་མཆན་སྡུག་པ་འདྲ་བོ་རྐྱང་བྲིས་བསྡད་ཡོད་རེད་ཡ། ཡིན་ནའི་ཁོ་རང་ཡང་ཆོབ་འདྲ་བོ་བྱས་ནས་བྲིས་ཀྱི་ཡོད་རེད་བསམ་གྱི་འདུག་ག་ལ་བར་ད་ང་ཚོ་ཡི་བྱེད་རྒྱུ་འདི་ང་ལ་ཁོ་ཡི་མགོ་རྟིང་སློག་ནས་ལབ་བསྡད་ཡོད་རེད་ཡ། ད་དེ་ཡང་ར་སོ་སོ་ཡི་ཆོབ་དང་མཉམ་དུ་དེ་འདྲའི་བྱེད་མཁན་ཡོད་རེད། ཡིན་ནའི་དེ་ཚོ་ལས་ག་མེད། ད་ལྟ་ང་ཚོ་ཡི་བཤད་རྒྱུ་འདི་ང་ལ་ཁྱེད་རང་ཚོ་སོ་སོའི་བསམ་ཚུལ་ག་རེ་བཤད་ནས་འགྲོ་གི་ཡོད་རེད། ད་ག་ཅིག་ང་གཉིས་བཤད་རྒྱུ་དེ་ང་རང་གཉིས་ཀྱི་བསམ་ཚུལ་རེད་པ། དང་མི་གསུམ་པ་དེ་ག་ཅིག་བསམ་ཚུལ་ང་གཉིས་བཤད་ཐུབ་མ་ར་ར། ཨ་ནི་ར་ང་གཉིས་ཀྱི་བསམ་ཚུལ་བཤད་རྒྱུ་ཁྱོད་ཚོ་ཕར་ཕྱོགས་དེ་གཅིག་པ་འདི་མ་རེད། བརྒྱ་ཆ་100། ད་ཁ་ཤས་ཁ་ཤས་ལ་ཡང་སེམས་པ་མཐུན་ཐུབ་རེད། འོ་འདི་ལ་ཡང་ཡིན་ཡང་ཁྱོད་ཚོ་གོ་བ་ནོར་རྒྱུ་མ་ལེན་རོགས་བྱོས་ར། ང་གཉིས་ད་ལན་ད་ཡིན་ན་དེ་འདྲའི་སྐད་ཆ་ད་ལྟ་དེ་ཕྱི་ལོགས་སླེབས་རེད་ནས་ཨ་ཕ་དེ་འདྲའི་ང་གཉིས་འདི་ནང་ལ་ཅེས་བཤད་ཡ་ར་མ་ད་འདི་སྐོར་ད་རིང་བཟོས་བཞག་འོ་ལ་ར། འོ་འདི་འདྲའི་ཁ་ཐུག་བཤད་བཞག་རེད། ཡང་དེ་དུས་ང་གཉིས་སྐད་ཆ་སྐོར་ར་རྒྱག་ནས་མང་པོ་ཞིག་འགྲོ་དུས་ཡང་ཁྱོད་ཚོ་ཌ་ར་མ་འཁྲབ་དགོས་ད་ཅིག་ཡོད་ར། ང་ཚོས་དྲང་པོ་ཤོད་འདི་བརྙན་ཐུང་འདི་ལས་ངུ་འདི་འདྲའི་བྱེད་སྙིང་བྲོ་མི་འདུག་ར། ཡིན་ནའི་ད་སོ་སོ་བཤད་དུས་ཨི་མོ་ཤོན་ཆགས་འགྲོ་གི་འདུག་ཨ། འོ་འདྲ་འགྲོ་རེད། ཡང་ཁྱོད་ཚོ་འདི་ང་ལ་ཡང་གོ་བ་ནོར་རྒྱུ་མ་ལེན་རོགས་བྱེད་རོགས། ད་ང་གཉིས་རིང་པོ་དཔེ་ཆགས་ཀྱི་འདུག་ཨ། ཡ་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་ཁྱོད་རང་ཚོ་ལ་ད་ཕྱོགས་ག་པར་བསྡད་ཀྱི་ཡོད་ནའི་ཨ་ནི་སྤུན་ཀྱག་འདི་ཚོ་མཉམ་དུ་འཆམ་པོ་བྱེད། ཨ་ནི་སྐྱིད་པོ་བྱེད་འདོད་གཙོ་བོ་སེམས་པ་འོ་དེ་འདྲའི་འདྲ་བོ་རེད་ཤག་ད་ང་འདྲ་བོ་ད་འོ་དེ་རེད་ཤག་ཁ་ལོ་རེད་རྒྱ་ཁ་ལོ་ཕ་ཡུལ་གཞན་པ་ད་ཨ་ནི་སུད་སི་ཁ་ཅིག་གཞན་པ་ད་འདྲ་བོ་འདྲ་བོ་ཞིག་སེམས་པ་གི་སེམས་པ་ལབ་པ་ར། ད་སེམས་པ་དང་ཀླད་པ་གི་རྩིས་རྒྱག་ན་ར་ཨ་ནི་ཕ་ཡུལ་དེ་ཚོ་མི་དེ་ཚོ་གླེན་པ་གུ་ཡངས་ག་ཡོད་རེད་བསམ་གི་འདུག་ད་ང་ཚོ་སྡེ་བ་ལ་ད་འདི་འདྲས་ཡོད་མ་རེད། ད་ད་རིང་ང་ཚོ་འགྲོ་ཡིན་ན་ཉི་མ་གཅིག་གཉིས་གུང་སེང་རེད། ཉི་མ་གཅིག་གཉིས་གུང་སེང་དེ་ང་ཚོ་སྐྱིད་པོ་བྱེད་འདོད་ཡོད། ནང་ལ་མ་བསྡད་ཕྱི་ལོགས་འགྲོ་ཡར་མར་འཁྱམ་ཏིས་ཨེགས་པི་ལོར་བྱེད། ད་འོ་དེ་བྱེད་ཡ་ཡོད་རེད། ད་ང་ཚོ་འོ་དེ་བདེ་ཤོས་རེད། ང་སྐྱིད་པོ་བྱེད་ཧ་འོ་བྱེད། སང་ཉིན་ནས་ཡར་རང་ཅག་ལས་ཀ་རེད། ད་ལས་ཀ་འགྲོ། ད་རྒྱ་གར་ཡིན་ན་མི་ཚེ་གང་ས་སྐྱིད་པོ་འགྲོ་ར། ད་རྒྱ་གར་ལ་འོ་རེད། ད་ཕ་ཡུལ་འགྲོ་འོ་དེ་ཚོ་ད་གོ་ཡིན་ནས་སྐྱིད་པོ་རེད། འོ་དེ་འདྲ་ད་ཚང་མ་ལ་ག་ལ་བ་ར་ཚང་རྒྱུ་ད་རང་མ་རེད། ང་ཚོ་འདྲ་བོ་ཡིན་ན་ར་ཀླད་པ་ལ་ཏིས་པེ་ཨོ་ཀེ། རྒྱ་ཁ་ལ་ཕ་ཡུལ་འདྲ་བོ་བྱས་ན་ར་ཨོ་ཀེ་ཁ་ར་ཟླ་བ་ལ་མན་ཐི་ལི་འདྲ་བོ་ཡིན་ན་ཟླ་བ་ལ་ཟླ་བ་མི་རེ་ངོ་རེ་སྐད་ཆ་བཤད་གི་ད་ཟླ་བ་ལ་ཡིན་ན་ཨོ་ཀེ་ཁྲི་གཅིག་གཉིས་ཟེར་སོང་འགྲིག་གོ་ར། ཁྲི་མང་ན་ཁྲི་5་ཡིན་པ་ཆ་ཤི། ད་དེ་ཡོ་དེ་བ་ལ་ཕྱི་རྒྱལ་ལ་ཡ་དེ་ར་ག་རེ་རྫ་ཆས་ད་གཅིག་ལབ་ད་འདི་ནང་བཞིན་གྱི་ང་ཚོ་འདྲ་བོ་ཡིན་ན་ར་ང་ཚོ་གི་ནང་མི་དཔེ་བཞག་ཡོད་ད་ང་ཚོ་ནང་མི་དཔེ་བཞག་ཡོད་ན་ཟླ་བ་གཅིག་ལ་ད་འབུམ་གསུམ་རྒྱ་གར་ག་ཅིག་འབུམ་གསུམ་གྱི་ཟེར་སོང་ཡོད་ཟླ་བ་གཅིག་ལ་ར་ད་དཔེ་བཞག་རྩིས་བྱས་ན། རྒྱ་གར་འདྲ་བོ་ཡིན་ན་ར་སྟོང་ཕྲག་50་མང་ན་ཡོད་ན། ང་ཚོ་འབུམ་གསུམ་ཡ་ད་ས་གནས་འདི་ག་སྐྱེ་བ་དེ་བྱས་ནས་ཧང་ཁ་ལོ་ར། འཇོན་པོ་ཡོད་ཚོང་རྒྱབ་ཐུབ་ཁེ་ཕན་བྱེད་ཐུབ་ན་ར་རྒྱ་གར་འདི་ནས་ཁ་ར་ཕ་ཡུལ་དང་རྒྱ་གར་དང་བོད་གོ་བ་ཡིན་ནས་ར་གྱོང་ཆེ་མ་ར་འོ་དེ་འདི་ལ་འདི་ཧང་སང་ཡ་མ་ར། ད་ང་ཚོ་འདྲ་བོ་ཁ་ར་མི་བ་ལས་ཀ་བྱེད་མཁན་ཡིན་ན་ར་ད་ང་འདྲ་བོ་སློབ་སྦྱོང་མེད་ར་སློབ་ཞུ་བྱས་ཡོད་མ་ར་འཛིན་གྲྭ་10་པར་མ་བྱས་ཡོད་མ་རེད། དེ་ལས་ནས་ར་སོ་སོ་ལས་ཀ་ད་འདི་མ་ར་ད་དེ་ལས་ར་ཡང་འདྲ་མ་འདྲ་བྱེད་དེ་མ་ར་ད་ལས་ཀ་བྱེད་བར་ད། ང་འདྲ་བོ་ཡིན་ན་ད་ང་ལོ་17་ཆ་ར་ལོ་15་16་ང་ཅེས་མ་ཆེ་ནས་ལས་ཀ་བྱེད་དེ་ར། འོ་དེ་གི་གཅིག་འོ་དེ་བཀའ་དྲིན་རེད། གཅིག་འདི་ན་ཞིག་གི་སོ་སོ་འདི་སྐོར་ད་གཉེན་ནས་སོ་སོ་ལ་འདི་སྐོར་ད་ཊར་གེ་ཊི་སྐོར་ད་ང་འདི་འདྲ་འདྲ་བོ་ཅིག་བྱེད་ཀྱི་ཡིན། ང་འདི་ཚང་མ་བྱེད་ཀྱི་ཡིན་ལ་སོ་སོ་གི་གཉེན་ནས་ཀླད་པ་ནང་ལ་ཕའུན་ཌེ་ཤན་སྒྲིག་བཞག་སྒྲིག་བཞག་ན་ར་མ་འདི་སྟོན་ཐུབ་ར། གཉེན་ལ་ནི་བར་སྣང་གི་ལ་འཁྱམ་འདི་འགྱོ་འགྲོ་འདྲ་མ་འདྲ་བྱེད་དེ་ན་ཡོང་མ་ར། དཀའ་ལས་ཡོད་རེད། སྙེ་མ་རོ་ཡིན་ན་དཀའ་ལས་མང་པོ་རྒྱག་ཐག་རེད། ད་འདི་ལ་པ་ཡ་ད་འབྲས་བུ་ལ་ཡ་དེ་ནམ་སང་སྙེ་མ་ར་ལོ་16་17་འཇོ་ལ་སྙེ་གོ་རེད། ད་འོ་དེ་འདྲ་རེད་འདུག་ད་ལོ་གང་བྱེད་མ་བྱེད་ཡ་མ་ཆ་བྱེད་དུས་ཨ་ནི་ཕ་མ་དང་ག་རེ་སྤུན་ཀྱག་དང་འདི་མཉམ་འཆམ་པོ་བྱེད་ཨ་ནི་སྐྱིད་པོ་བྱེད་འདི། ཨ་ནི་ཡ་ཞིའུ་ཞིའུ་ག་རེ་པི་ཤ་བྱེད་མ་ཐུབ་ནས་མེན་སོ་སོ་སེམས་པ་དེ་ར། ཡ་སྤུན་དུ་བྱེད་འོ་དེ་ཡོད་ན་ར་པི་ཤ་གི་འབྲེལ་བ་ཞིའུ་ཞིའུ་ཆགས་མི་འདུག་འོ་དེ་འདྲ་རེད་བསམ་གི་འདུག་འོ་དེ་འདྲ་རེད། ཡ་ཡ་ཨ་ནི་ཏིས་རིང་པོ་ཆགས་སོང་དགོངས་དག་ར་བ། ད་ད་ལྟ་འདྲ་ང་ཚོ་ད་རྒན་གོག་ཆགས་དུས་ལ་དུས་སོ་སོ་མ་འོངས་པ་ག་ཅིག་མཐོང་དུས་ཨ་ནི་སྤུན་ཀྱག་དང་ཕ་མ་སྤུན་ཀྱག་དང་ཚང་མ་དྲན་ཡོང་གི་འདུག་ཡ། ཡ་ཡ་ཡ། འོ་འདི་འགྲོ་རེད། ཨ་ནི་ཁོ་ཡི་ལབ་པ་ནང་བཞིན་ཕ་མ་སྤུན་ཀྱག་སུ་ཡིན་ནས་ད་ང་ཚོ་ར་རྩ་ལ་མེད་མཁན་ཚོ་དམིགས་བསལ་གྱི་ཨ་ནི་དུས་ཚོད་ཐག་རིང་པོ་ཡོད་མཁན་ཚོ་རེད། ད་ར་ག་དུས་ཡིན་ནས་སོ་སོ་དྲན་པ་གསོས་པ་དང་ལམ་སང་ཁ་པར་འགྲོ་བཏང་ཁ་པར་མ་བཏང་ནས་མེ་སེ་ཇི་ད་དེང་སང་ར་ལན་བཞག་ཡ་འདུག་ཨ་ཡ་ཝུ་ཤི་དང་ག་རེ་ཡིན་ནས་ཝ་ཙབ་དང་ག་རེ་ཡིན་ནས། འོ་འདི་ཚོ་ལ་ཞོགས་ཀས་ཡིན་ནས་ད་ག་ཞོགས་པ་དེ་ལ་དེ་རིང་ཁ་ཅིག་ཡོད་འདྲ་འགྲོ་ལན་འགྲོ་བཞག་འདྲ་བྱེད་རོགས་ཡ། ང་ཚོས་མཚམས་མཚམས་དྲང་པོ་ཤོད་སྐད་ཆ་བཤད་དྲན་པ་བརྗེད་འགྲོ་ཡང་དྲན་པ་དང་ལམ་སང་བཞག་རྒྱུ་ཡ་མགྱོགས་ཡོད་ཁ་ཅིག་ཕྱི་གོ་ཕྱི་གོ་བསམ་ཡང་ལྷག་འགྲོ་གི་འདུག་ཡ། འོ་འདི་བྱས་ནས་ནི་ཚང་མ་ལ་ཨ་ནི་ག་ལ་བར་སོ་སོ་སྤུན་སྤུན་ཀྱག་དང་ཚོ་འབྲེལ་བ་ཡག་པོ་བྱེད་རོགས་འདི་ཡ། གཅིག་པོ་པི་ཤ་གཅིག་པོ་མ་ཡ་ད་འཆམ་པོ་བྱེད། ཨ་ནི་ལོ་ཡར་སླེབས་དུས་གཞི་ནས་ཧ་གོ་ད་སོ་སོ་ཞུ་ཞུ་སྐབས་སུ་ཡང་ར་ད་སོ་སོ་སོ་མགོ་འཁོར་འགྲོ་ནས་ཞེ་དྲག་ཧ་གོ་གི་མ་རེད། སྤྱིར་བཏང་དམིགས་བསལ་གྱི་ད་ལྟ་ཕ་མ་རྩ་ལ་ཡོད་མཁན་ཚོ་སོ་སོ་སྤུ་གུ་ཡོད་བྱེད་དུས་གཞི་ནས་ཧ་གོ་གི་རེད། ཨ་ནི་རྩ་ལ་ཡོད་མཁན་ཚོ་མཚམས་མཚམས་ད་རེད་ད་ཨི་རི་ཊེཊ་ཆགས་ཀྱི་ར། དྲང་པོ་ཤོད་ང་ཚོ་ལ་དཔག་པའི་ཁ་ཅིག་ཡང་ལྟ་བ་ཐོན་མ་ཐོན་ལྕགས་སྲིན་པོ་སྐད་རྒྱབ་བྱེད་ཤུགས་ར། ང་ཡིན་ནས་ང་སྤུ་གུ་ལ་སྐད་མང་དྲགས་རྒྱག་ཤུགས་འདུག་ཁོ་ཡིས་ད་སྐད་རྒྱག་འོང་མ་རེད་ལབ་ཀྱི་ར། ཁོ་ཚོས་ད་ང་ལ་ལྕགས་སྲིན་ང་འགྲོ་བྱེད་ཀྱི་རེད་ཡ། འོ་འདི་བྱས་ནས་ཡང་ད་ལྟ་ལྕགས་སྲིན་པོ་མཐོང་གི་རེད། ཡང་སོ་སོ་མཉམ་དུ་མེད་དུས་ནི་ག་ལ་འོར་ཕྱི་དྲགས་ཚར་ད། འོ་དེ་འདྲ་རེད། འོ་དེ་འདྲ་ཡིན། ཨ་ནི་སུ་ཚང་མ་ལ་ཁྱེད་རང་ཚོ་ཚང་མ་ལ་ཨ་ཅེ་བུ་དམ་ཆོས་དང་ཨ་ནི་རྒན་ལགས་ཁོ་རང་གཉིས་ཆ་ལ་ཨ་ནི་གཉིས་ཆ་ལ་དཔེ་ག་ལ་འོ་རེད་ཐུགས་རྗེ་ཆེ་ལབ་ཡིན། བཀའ་དྲིན་ཆེ། ད་འོ་དེ་འདྲའི་ད་ཁོ་སྤུན་ཀྱག་འོ་དེ་འདྲའི་འདྲ་བོ་ཡོད་པའི་བཀའ་དྲིན་ལ་ད་ནི་ང་དེ་སུད་སི་ནང་ལྷོད་ལྷོད་བྱེད་ནི་ད་ང་ལ་སྤུན་ཀྱག་གི་ཐོག་ནས་ར་ད་ང་ལ་སི་ཊེ་རེ་སི་དེ་ཅིག་སླེབས་མ་མྱོང་། ད་ང་ད་སོ་གཅིག་འདི་ཡོད། ད་གཞན་པ་ཡིན་ན་སྤུན་ཀྱག་འདྲིས་མི་གཅིག་ད་འོ་དེ་ཅིག་ད་ང་བུ་དམ་ཆོས་ད་རྒན་ལགས་ཁོ་གཉིས་ཆ་བཀའ་དྲིན་ད་ནི་ང་ཚོ་ཕྱི་རྒྱལ་ཁ་ལ་ར་ཡ་པཱ་ལགས་ཨ་མ་ལགས་ར་སེམས་ཁྲལ་ན་གཅིག་བྱོས་འདི་ང་ཚོ་ཀླད་པ་ལ་མ་སླེབས་དེ་བུ་དམ་ཆོས་ད་ཁོ་གཉིས་བཀའ་དྲིན་ར་ཁོ་གཉིས་ཡག་པོ་གཅིག་བྱེད་ཁོ་གཉིས་བྱེད་སྟངས་ད་ན་ཁྱོད་རང་ཕྱི་རྒྱལ་གྱི་ཁ་རེ་ཁ་རེ་རྒན་གསོ་ཁང་ལས་ཀ་བྱེད་ཡོད་འདི་ར་སྟོང་ཕྲག་བཞི་ལྔ་སྤྲད་མཁན་ལས་ར་མོ་ཁོ་གཉིས་ཀྱི་ལྷག་བྱེད་དགོས། ད་འོ་དེ་འདྲའི་འདི་བསམ་བློ་ད་ང་གསང་པོ་འདི་ར་ང་ལ་ལ་གི་མེད་ཨ་འདྲ་པ་འདི་ལ་ཡི་མ་ཉོ་ར་ཡིན་ནའི་དཔེ་ཡག་པོ་རེད། ཁོ་གཉིས་འདི་འདྲའི་ཡག་པོ་ད་རེད་ར་ཡ་ད་ཁོ་རང་གཉིས་ཀྱི་བསོད་བདེ་བསོད་ནམས་བསགས་རེད། ད་ར་ང་ཚོ་ལས་དཔེ་ག་ལ་བ་རེད་ཕན་ཐོགས་པོ་ད་ཡག་པོ་ང་ཚོ་ལས་བཅས་ལ་སེམས་ཁྲལ་མེད་སྐྱོ་ཁོ་གཉིས་ཀྱིས་བཟོས་ར། འོ་ད་ཁོ་གཉིས་ལ་པེ་ཤ་ག་ཚོད་སྤྲད་ནས་ར་འདི་ལ་ད་ག་ལ་སུ་སེམས་པ་གི་འདི་ཆེམ་ཆོག་འདོད་མ་ཤེས་ར་འདི་ལ་ལྷག་ཡོད་མ་རེད། ད་ཁོ་ཚོ་ལ་ཐུགས་རྗེ་ཆེ་ལབ་ཡིན། ང་འོ་འདི་ཐུགས་རྗེ་ཆེ་ལབ་ཡིན། ཁྱོད་གཉིས་དཔེ་ཡག་པོ་བྱེད་ཤག་ཨ་ནི་ཡ་ཨ་ཅག་ད་ག་རེ་རྒན་ལགས་གཉིས་ཆར་ད་ཨ་ཅག་ཡག་པོ་གི་ཨ་ཅག་གི་ཡག་པོ་ལྟ་ཐུབ་ཡ་དེ་རྒན་ལགས་བཀའ་དྲིན་རེད། རྒན་ལགས་ཡ་ཁྱོ་ག་བཀའ་དྲིན་ར་རྒན་ལགས་ཡ་ཆི་ཐུང་མ་ར་ཨ་ཅག་ཡིན་ན་སྙིང་རྗེ་རྒན་ལགས་མོ་ར་རྒན་ལགས་ཁོ་རང་ལ་ཡིན་ནའི་ལྟ་ཡ་མང་པོ་ཡོད་རེད། འདི་ནང་བཞིན་གྱི་རྒན་ལགས་ཀྱི་དཔེ་ཁ་ལོར་ད་མི་འདྲ་བོ་ཅིག་ཡིན་ན་ར་མི་སེར་འདྲ་བོ་ཅིག་ངའི་རྒན་ལགས་ལས་ངའི་ཁྱུག་གཅིག་ལྟ་ལ་ཡིན་ར་འོ་ནས་ར་ཨ་ཅག་ང་ཨ་ཅག་འདྲ་བོ་ཡིན་ན་རྒན་ལགས་འདྲ་བོ་ར་ཁ་ལོར་དཔེ་ཡག་པོ་རེད། བསོད་བདེ་བསོད་ནམས་ཆེན་པོ་རེད། ད་གཉིས་ཆ་ར་ད་ཁྱོན་བསྡོམས་ར་ང་ལ་རྒན་ལགས་གཉིས་ཆ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཨ་ད་པ་ད་པཱ་ལགས་ཨ་མ་ད་ངའི་པཱ་ལགས་ཨ་མ་ད་གྲོངས་ཚར་རེད། ཨ་ད་གྲོངས་ཡ་ག་ཚང་མ་ཨ་ཅག་ད་ཁོ་གཉིས་ཀྱི་ ག་ལ་ཡག་པོ་གཅིག་པོ་མ་རེད། ད་ཚགས་ཚུད་པོ་དཔེ་དཔེ་དཔེ་ཡག་པོ་ད་ཡོད་རེད། འགྱོད་པ་མེད་རྒྱུ། ནད་པ་ན་ཚ་ན་པཱ་ལགས་ཨ་མ་ག་ཚོད་ན་ནས་ར་ན་ཡ་གི་ཚོར་བ་མ་སླེབས་ད་ག་ཅི་ད་ལྟ་རྟོག་བྱེད་སྟངས་ད་ག་ཅི་ཐོག་ནས་ཡོད་ར་ཇོ་རིམ་ཕྱི་རྒྱལ་ལས་ལྷག་ཁོང་ཚོ་བྱེད་ཡོད་ར། ད་འདི་ང་ཧ་གོ་ར། འོ་དེ་བྱས་ན་ནི་ཐུགས་རྗེ་ཆེ་ཁྱོད་རང་གཉིས་ཆ་ལ། ཁྱོད་རང་གཉིས་བཀའ་དྲིན་ངས་ཨ་ནི་ང་ནང་མི་ཡ་ཚོ་ཚ་བོ་བྱུང་རེད་ར། ང་རྒྱ་བི་ཁོང་ཚོ་གི་རྙོག་དྲ་འདྲ་བོ་བཤད་ན་ང་སྐྱེ་དམན་དང་སྤུ་གུ་དང་ཚང་མ་ལ་ཡང་དེ་འཐུས་ཤོར་འགྲོ་གོ་ར། ད་འཐུས་ཤོར་ལས་དེ་འོ་དེ་འདྲ་ཞིག་འགྲོ་གོ་ར། ས་ཆ་གཅིག་དེ་གནས་སྟངས་ཡག་པོ་ཡོད་ན་ར་ནི་ཚང་མ་དེ་ཚང་མ་གུ་ཡངས་པོ་འགྲོ་ར། གཅིག་དེ་གད་སྙིགས་འདྲ་བོ་བྱས་ན་ར་ནི་དེ་གད་སྙིགས་ཚང་མ་ཁྲིད་ར་ནི་ཚང་མ་འོ་དེ་བྱས་ར་ནི་ཁོ་གཉིས་བཀའ་དྲིན་ཡ་ནི། ང་ཚོ་སྤུན་ཀྱག་ཕྱི་རྒྱལ་ཁག་ལ་ཡོད་རྒྱུ་ཚང་མ་ལ་ག་ལབ་དགོས་རེད། མའིན་ལ་སྟྲེ་སི་ཅི་ཡོད་མ་རེད། ད་ལས་ཀ་འདི་ད་བྱེད་དགོས་ར། ལས་ཀ་འདི་སྟྲེ་སི་ཁོང་ཚོ་རྟག་པར་ག་དུས་ནས། སེམས་པ་ལ་ཐེངཀ་ཕུལ། ཡ། ཡ་ང་རང་མཚམས་མཚམས་ང་སྦལ་ཀོན་གཅིག་པུ་བསྡད་ཡ་ནི་བསྡད་བསྡད་དུ་ར་ང་འོ་དེ་དྲན་གྱི་འདུག་ར། ཨ་ནི་འོ་དེ་ཕྱིན་བུ་ཐམས་ཅད་དང་རྒན་ལགས་གཉིས་ཆ་ལ་བཀའ་དྲིན་ཆེ། ང་རང་ད་ལྟ་སེམས་ཡོད་ན་ར་སྤུན་ཀྱག་དེ་ཚོ་ག་ལབ་ར། ཨ་ད་བསམ་བློ་བཏང་ན་ད་འདི་ནི་ཉི་མ་ད་དྲན་མ་ར་ལོ་ཆུང་ཆུང་ར། ད་ཨ་ད་བསམ་བློ་བཏང་ན་ར་ང་ཚོ་ང་རང་འགྲོ་ཡིན་ན་ར་སྤུན་ཀྱག་དེ་ཚོ་དཔེ་ག་ལབ་ར། ཡག་པོ་བྱེད་སྤུན་ཟླ་ཆེན་པོ་འོ་དེ་འདྲ་འདུག། འདི་བྱས་ནས་ང་རང་སྡེ་བ་བསྡད་ཡིན་ནའི་ར་སེམས་པ་སྐྱིད་པོ་འདུག་དྲང་པོ་བཤད། ད་སྤུ་གུ་ད་དེ་འདི་བྱས་ནས་ར་ད་དཔེ་སྐྱིད་པོ་འདུག། ཨ་ནི། འདི་བྱས་ནས་ངས་ད་རེས་མེ་སེ་ཇི་གཙོ་བོ་དེ་ད་ཚང་མ་ལ་ཡིན། ད་བུ་ཆུང་ཆུང་ཡོད་ནའི་རེད། བུ་ཆེན་པོ་ཨང་ཀལ་སུ་ཡོད་ནའི་རེད། སོ་སོ་པེ་ཤག་ཏིས་ཡོད་བསམ་བྱས་ར་ཨ་ནི་སྤུན་ཀྱག་ལ་ཁ་ནས་སྡུག་ཅག་བཤད་ཡ་འདྲ་བོ་ད་གཅིག་གཅིག་འོ་དེ་འདྲ་ཁྱོན་ནས་མ་བྱེད་རོགས་གྱིས། སྤུན་ཀྱག་ཁྱོད་རང་ལ་པེ་ཤག་ག་ཚོད་ཡོད་ནའི་ཁྱོད་རང་རང་རེད། སྤུན་ཀྱག་ག་ཚོད་ཡོད་ནའི་མེན་འདི་སྤུན་ཀྱག་ལ་མཐུན་དགོས་རེད། སྐྱིད་པོ་ཚོས་སྤུན་ཀྱག་གི་འཚོ་བ་འདི་དགོས་ར། ཡ། དེ་འོ་དེ་དགོས་ར། མ་གཞི་པེ་ཤག་གཅིག་པོ་མ་རེད། ད་ང་ལ་ཨོ་ཁེ་ང་སུད་སི་ལ་འབུམ་གཅིག་གཉིས་སུ་ཡོད་ས་ར། མི་གའི་རྒྱ་གར་ད་དེ་འདྲ་བྱེད་རེད། ཕ་བོད་ལ་ད་དེ་འདྲ་བྱེད་འདི་ཁྱོན་ནས་མ་བྱེད་རོགས་གྱིས། ཁྱོད་རང་ཡོད་རྒྱུ་དེ་ཁྱོད་རང་རེད། ཡིན་ནའི་ག་ལབ་ར་སྤུན་ཀྱག་གི་ཝེ་ལུ་ཞིག་དང་དེ་པེ་ཤག་དང་དེ་གི་མཉམ་དུ་ལ་ཅེས་འགྲོ་ཡ་ཡོད་མ་རེད། ཨ་ནི་འོ་དེ་འདྲ་འདྲ་བོ་ཅིག་རེད་ཤག། ཨ་ནི་གཙོ་བོ་ཚང་མ་སྤུན་ཀྱག་དེ་ཚོ་གོ་བ་ཡོད་ནའི་ཆོག་གོ་བ་ཡོད་ནའི་ཨ་ནི་འཆམ་པོ་བྱེད་སྐྱིད་པོ་བྱེད་འོ་དེ་འདྲ་བྱེད། ཡ། ཡ་ཡ་ཚེ་རིང་ཚང་མ་ལོ། ཨ་ནི་ད་རིང་པོ་ཆགས་སོང་ར་དགོངས་དག། ཡིན་ནའི་ད་ཁོ་ཡི་སྤུན་ཀྱག་སྐོར་ལ་ས་འོ་འདི་གཙོ་བོ་ད་དོན་དག་རྡོག་རྡོག་མེ་སེ་ཇི་འདྲ་བོ་འདི་ཁྱོད་རང་ཚོ་གལ་ཆེ་ཤོས་ད་ལྟ་ཕ་མ་བསྡད་ཡོད་མཁན་ཚོ་ཕ་མ་ལྟ་མཁན་ལ་ཡོད་ར། འོ་འདི་ལ་ཨ་ནི་སཔོར་ཊི་ཡག་པོ་བྱེད། ག་ཅི་ན་ང་རང་སོ་སོ་གི་བྱེད་མ་ཐུབ་སྐབས་སུ་ཕ་གི་ཕ་མ་ལྟ་མཁན་དེ་ལ་རྒྱབ་སྐྱོར་བྱེད་ཡ་དཔེ་གལ་ཆེན་པོ་རེད་ཡ། གཙོ་བོ་འོ་འདི་ལ་ཡ་ཡིན། ཨ་ནི་ཕ་མ་ལྟ་མཁན་དེ་ལ་སོ་སོ་གི་ག་ལ་ཐེངཀ་ཕུལ་ཡིན་པ་དེ་ཚོར་དགོས་ར། ཚང་མ་ལོ་ལ་འོ་འདི་གཙོ་བོ་ཕྱི་རྒྱལ་ཁག་ཡོད་མཁན་དེ་ཚོ་དཔེར་ན་སོ་སོ་ཕ་མ་ཕ་ཡུལ་ལ་ཡོད་ན་ཕ་མ་ལྟ་མཁན་ཅིག་ཡོད་ར། འདི་ལ་དངོས་གནས་བརྒྱ་ཆ་100་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ཡོད་ར། སྤྱིར་བཏང་ཡིན་ད་བྱེད་འོ་ར་མི་ཚང་མ། ཡིན་ནའི་ད་ཁ་ཤས་ཡང་ཏིས་འཐུས་ཤོར་ཤོར་ན་ད་ཁོ་ལ་སྐྱོ་འགྲོ་རེད། ད་ང་ཚོ་ནང་དེ་ཚགས་ཚུད་པོ་ཡོད་ཡ་ད་ར། སོ་སོ་ཕ་མ་སྤུན་ཀྱག་དེ་ཚོ་ཚགས་ཚུད་པོ་ཡོད་ན་ཡོད་ཨ་ར། ཁོ་ཡང་སི་ཊེ་རེ་སི་ཆགས་ན་ཡང་ནང་ལ་རླུང་འཚུབ་འཚུབ་བྱེད་བསྡད་ན་ཡང་ང་ཚོའི་ནང་ལ་རླུང་འཚུབ་འཚུབ། ང་ཚོའི་ནང་དེ་ལ་འཐུས་ཤོར་འགྲོ་གི་རེད། འདི་བདེན་པ་རེད། ད་འོ་འདི་བཞིན་ཚང་མ་ཕར་ཚུར་གཅིག་གཅིག་རྒྱབ་སྐྱོར་བྱེད་རོགས། ཨ་ནི་ཡང་ང་ཚོ་དཔེར་ན་ཆུང་ཆུང་འདྲ་བོ་ཡིན་ན་ལས་ཀ་ལ་རླུང་ལངས་ནང་ལ་རླུང་འཁྱེར་མ་ཡོང་ལབ་ཡོད། ད་འདི་འདྲ་བོ་གཅིག་པ་ཆགས་ཡོད་རེད། ག་ཅི་ལབ་ན་སོ་སོ་སྔོན་ནས་ཕ་མ་སྤུན་ཀྱག་སི་ཊེ་རེ་སི་ཡོད་ན་སོ་སོ་ད་ལྟ་བསྡད་ས་ས་ཆ་དེ་ལ་སི་ཊེ་རེ་སི་ཆགས་འགྲོ་གི་རེད། འདི་ཡོད་དུས་སོ་སོ་ནང་དེ་ཚགས་ཚུད་པོ་ཡོང་གི་མ་རེད། འོ་འདི་བཞིན་ད་ཚང་མ་སྤྱིར་བཏང་གི་བྱས་ན་ཚང་མ་མཐུད་བསྡད་ཀྱི་འགྲོ་གི་ཡོད་རེད་ཡ། ཀ་ནེག་ཤན་འོ་འདི་བཞིན་ན་ད་ཁྱེད་ཚོ་ལྟ་ར་ང་གཉིས་ཡང་འདི་བསླབ་བྱ་མ་རེད། ད་ང་རང་གཉིས་བསམ་ཚུལ་འདི་རེད་ཡ། ད་དེ་རིང་སྤྱིར་བཏང་གི་ང་གཉིས་བརྗོད་བྱ་ད་ཏིས་ལོགས་ཀ་ཆགས་སོང་ཡ། ཡིན་ནའི་ད་ཁྱད་པར་མི་འདུག། འོ་འདི་བཞིན་ད་གཙོ་བོ་འོ་འདྲ་འགྲོ་ཕྱིར་ང་རང་གཉིས་སེམས་པ་སྐད་ཆ་ཡིན། ཨ་ནི་ཡང་ད་མང་པོ་ཚ་ར་ཚ་ར་ཤི་ཡོད་འདུག་བསམ་ན་ཡང་དགོངས་འགལ་མེད་པ་ཞུ། ཨ་ནི་ཐུགས་རྗེ་གནང་། ཨ་ནི་ད་མཚམས་བཞག་འོ་ར་རིང་པོ་ཆགས་སོང་། ཨ་ནི་ཡང་བརྙན་ཐུང་འདིའི་བརྒྱུད་ནས་ཡང་ཁྱེད་རང་ཚོ་ཐེངས་མ་དང་པོ་ང་གཉིས་ག་ཅིག་དེ་འདྲའི་གཟིགས་མཁན་ཡིན་ན་སྐུ་མཁྱེན་ཚོགས་ཞུགས་གནང་རོགས་གནང་། ཨ་ནི་སབ་སི་ཀ་རེབ་བྱེད་ཡ་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ང་ཚོ་བཞི་ལ་ནི་ཡོད་རེད། བོད་ཡིག་ཐོག་ནས། ཨ་ནི་ཨིན་ཇིའི་ཐོག་ནས་ནི་V4Dolkar Family། ཚེ་རིང་། ཡ་ཡ། ཨ་ནི་འོ་དེ་འདྲ་ཡིན། སྤུན་ཀྱག་ལ་ཡར་མར་རོགས་པ་བྱེད་ལབ་དུས་པེ་ཤག་གཅིག་པུ་མ་རེད། ད་སྐད་ཆ་དེ་ཚོ་ཡག་པོ་བཤད་ར། སྐད་ཆ་ཡ་ཕར་ཉན་ཚུར་ཉན་འོ་དེ་འདྲ་བྱེད། འོ་དེ་འདྲ་རེད། ད་གཙོ་ད་མཐའ་མ་དེ་འོ་དེ་འདྲ་ཆགས་ཀྱི་འདུག། ཨ་ནི་ཚང་མ་ལ་ད་བར་དུ་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་མུ་མཐུད་ནས་གནང་རོགས་གྱིས། ཚང་མ་ལ་གཙོ་བོ་སྤུན་ཀྱག་མཉམ་དུ་སྤུན་ཀྱག་ཕ་མ་གཅིག་སུ་ཡིན་ནའི་སྤུན་ཀྱག་མཉམ་དུ་སྐྱིད་པོ་བྱེད། ཨ་ནི་ཧ་ཧུ་བྱེད་ནས་བསྡད་རོགས་གྱིས་ལབ་ཡ། ཨ་ནི་ད་རེས་དེ་འདྲའི་འདྲ་བོ་ཅིག་ཆགས་སོང་། ཨ་ནི་ད་རེས་འདྲ་བོ་དེ་འདྲའི་འདྲ་བོ་ཅིག། ཨ་ནི་རྗེས་ལ་མཇལ་ཡོང་། བཀའ་དྲིན་ཆེ། ཨ་ནི་ཚང་མ་ལ། ཅི་ས། ཡ་ཅི་ས། ཡ་ཚེ་རིང་། ཚེ་རིང་ཚང་མ་ལ། ཨ་ནི་རྗེས་མ་མཇལ་ཡོང་། སྙིང་ཐག་པ་ནས་བཀའ་དྲིན་ཆེ།